ལྡེབ་གྲངས་53། ལྡེབ་མ་53། 53། ཀརྨ་བསམ་གཏན་དོན་གྲུབ་ཞེས་བགྱི་བ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་བྱུང་བ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་སྐྱེས་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔལ་སྦྱིན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པས་བྱིན་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་འཚལ་ལོ། ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། པ་སངས་ལ་ཕྱག་འཚལ་ལོ། ཙན་དན་པ་ལ་ཕྱག་འཚལ་ལོ། གསལ་བྱེད་མཐའ་ཡས་ལ་ཕྱག་འཚལ་ལོ། འོད་དཔལ་ལ་ཕྱག་འཚལ་ལོ། མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། ནོར་དཔལ་ལ་ཕྱག་འཚལ་ལོ། དྲན་པའི་དཔལ་ལ་ཕྱག་འཚལ་ལོ། མཚན་དཔལ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། རྣམ་པར་གནོན་པའི་གཤེགས་པ་ལ་ཕྱག་འཚལ་ལོ། ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ། རིན་ཆེན་པདྨ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེའི་པདྨ་ལ་རབ་ཏུ་བཞུགས་པ། རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དགེ་བ་འདི་དང་དགེ་བ་ཐོག་མ་དང་ཐ་མ་མ་མཆིས་པ་ནས། འཁོར་བ་ན་འཁོར་བའི་སྐྱེ་བ་གཞན་དག་ཏུ་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཕྱོགས་བཞིའི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་སྩལ་བ། འཕྲོག་པ་ལ་རྗེས་སུ་ཡི་རང་བའམ། མཚམས་མ་མཆིས་པ་ལྔ་ཡི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། མི་དགེ་བ་བཅུ་ཡི་ལས་ཀྱི་ལམ་ཡང་དག་པར་བླངས་པ་ལ་ཞུགས་པ་དང་འཇུག་ཏུ་སྩལ་བ་དང་འཇུག་པ་ལ་རྗེས་སུ་ཡི་རང་བའམ། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས། བདག་སེམས་ཅན་དམྱལ་བར་མཆི་བའམ། དུད་འགྲོའི་སྐྱེ་གནས་སུ་མཆི་བའམ། ཡི་དྭགས་ཀྱི་ཡུལ་དུ་མཆི་བའམ། ཡི་དྭགས་འཁོར་དུ་སྐྱེ་བའམ། ལྷ་ཀླུར་སྐྱེ་བའམ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་འདི་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ་མི་འཆབ་བོ། སླན་ཆད་ཀྱང་སྡོམ་པར་བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་དག་བདག་ལ་དགོངས་སུ་གསོལ། བདག་གིས་དགེ་བ་འདི་དང་དགེ་བ་ཐོག་མ་དང་ཐ་མ་མ་མཆིས་པ་ནས། འཁོར་བ་ན་འཁོར་བའི་སྐྱེ་བ་གཞན་དག་ཏུ་སྦྱིན་པ་དང་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་འཚལ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པ་ལ་གནས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་ཀྱི་སེམས་ཀྱི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མར་ཡོངས་སུ་བསྔོ་བའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་གྱུར་པ་དང་། ཇི་ལྟར་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ད་ལྟར་ཡོངས་སུ་བསྔོ་བར་མཛད་པ་དེ་ལྟར་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་བཤགས་སོ། བསོད་ནམས་ཀྱི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་གསོལ་བ་འདེབས་སོ། བདག་གི་ཡེ་ཤེས་བླ་ན་མེད་པའི་མཆོག་ཏུ་གྱུར་ཅིང་མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་དང་དེ་བཞིན་གང་མ་བྱོན། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་འདྲ་ཀུན་ལ། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། 403། 403། རྒྱ་གར་སྐད་དུ། ཨཱརྱ་སརྦ་ཀརྨ་ཨ་བ་ར་ཎ་བི་ཤུདྡྷ་ན་མནྟ་རཱ་ནི། བོད་སྐད་དུ། འཕགས་པ་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བ་ཞེས་བྱ་བའི་གཟུངས། བཅོམ་ལྡན་འདས་མི་འཁྲུགས་པ་ལ་ཕྱག་འཚལ། ན་མོ་རཏྣ་ཏྲ་ཡ་ཡ། ཨོཾ་གངྒཱ་ནི་གངྒཱ་ནི་རོ་ཙ་ནི་རོ་ཙ་ནི་ཏྲོ་ཊ་ནི་ཏྲོ་ཊ་ནི་ཏྲ་ཟ་ནི་ཏྲ་ཟ་ནི་པྲ་ཏི་ཧ་ན་པྲ་ཏི་ཧ་ན་སརྦ་ཀརྨ་པ་ར་པ་ར་ནི་སྭཱ་ཧཱ། གཟུངས་སྔགས་འདི་ཡི་ཆོ་ག་ནི། འདི་ཡིན་ཏེ་རྟག་ཏུ་བཟླས་བརྗོད་བྱས་ན། ལས་གཅིག་ནས་གཅིག་ཏུ་བརྒྱུད་པ་ཐམས་ཅད་རྣམ་པར་དག་པར་འགྱུར་རོ། དུས་གསུམ་དུ་བཟླས་བརྗོད་བྱས་ན་མཚམས་མེད་པ་ལྔ་ཡང་བྱང་བར་འགྱུར་རོ། ལན་གཅིག་བཟླས་བརྗོད་བྱས་ན་ལྟས་ངན་པ་དང་རྨི་ལམ་ངན་པ་དང་བཀྲ་མི་ཤིས་པ་རྣམས་མེད་པར་འགྱུར་རོ། ལུས་ལ་འཆང་ངམ་ལེགས་པ་ལ་བྲིས་ནས་མགུལ་དུ་ཐོགས་ཏེ་བཅངས་ན་དེ་ལ་དུས་མ་ཡིན་པར་འཆི་བ་གཏན་དུ་འབྱུང་བར་མི་འགྱུར་རོ། གང་ཞིག་སྙིང་རྗེས་ནོན་ཏེ་རི་དྭགས་དང་བྱ་དང་མི་དང་མི་མ་ཡིན་པ་རྣམས་ཀྱང་རོ་འདི་འཆི་བའི་ནང་གང་དུ་སྤྱོད་ན་དེ་ངན་སོང་དུ་འགྲོ་བར་མི་འགྱུར་རོ། ཡང་ན་ཤི་སྟེ་དུས་ལས་འདས་ན་ཤི་འཕོས་ཏེ་མིང་ནས་སྨོས་ དེ་ཡི་ཕྱིར་བྱམས་པ་དང་སྙིང་རྗེ་ལས་བརྒྱའམ་སྟོང་ངམ་འབུམ་བརྗོད་ན། སེམས་ཅན་དེ་སེམས་ཅན་དམྱལ་བར་སྐྱེས་སུ་ཟིན་ཀྱང་དེ་ཡི་མོད་ལ་ཐར་བར་འགྱུར་རོ། སའམ་ཏིལ་ལམ་ཡུངས་ཀར་རམ་ཆུ་གང་ཡང་རུང་བ་ལ་བཟླས་བརྗོད་བྱས་ཏེ་ཤི་བའི་ལུས་ལ་གཏོར་རམ་ཁྲུས་བྱས་ནས་དེ་ཡི་འོག་ཏུ་བསྲེག་པའམ་ཡང་ན་མཆོད་རྟེན་གྱི་ནང་དུ་བཅུག་སྟེ་ཤ་ལ་རིག་སྔགས་ཀྱང་བྲིས་ཏེ་མགོ་བོ་ལ་བཏགས་ན་དེ་ངན་སོང་དུ་སྐྱེས་པ་ཡང་ཞག་བདུན་གྱིས་གདོན་མི་ཟ་བར་ཐར་ཏེ་བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་སྐྱེ་བར་འགྱུར་བའམ་ཡང་ན་རང་གི་སྨོན་ལམ་གྱི་དབང་གིས་སྐྱེ་བར་འགྱུར་རོ། གང་ཞིག་ཟླ་བ་ཉ་བའི་ཚེ་ཁྲུས་བྱས་ལ་གཙང་མར་བྱས་ཏེ་དུས་གསུམ་དུ་གོས་བརྗེ་ཞིང་ཁ་ཟས་མི་ཟ་བའམ་ཡང་ན་ཟས་དཀར་སྤངས་ཤིང་སྐུ་གསུང་དང་ལྡན་པའི་མཆོད་རྟེན་བསྐོར་བཞིན་དུ་གང་གི་མིང་དང་ལྡན་པའི་ལན་འབུམ་བཟླས་བརྗོད་བྱས་ན་དེ་ངན་སོང་ལས་ཐར་ཏེ་གནས་གཙང་མའི་ལྷ་ཡི་རིས་སུ་གནས་ནས་སྒྲུབ་པ་པོ་ཡིས་དེ་དུ་དགོངས་ཏེ་མཆོད་པ་བརྗོད་ཅིང་ལུས་ཀྱང་བཏོན་ལ་ལེགས་སོ་ཞེས་བྱ་བ་ཡང་བྱིན་ཏེ་ལན་གསུམ་བསྐོར་བར་བྱས་ཏེ་མི་སྣང་བར་འགྱུར་རོ། དེ་ཡི་མིང་བྲིས་ལ་གཟུངས་སྔགས་བཟླས་བརྗོད་བྱེད་ཅིང་མཆོད་རྟེན་འབུམ་བྱས་ལ་གདུགས་དང་རྒྱལ་མཚན་དང་བ་དན་ལ་སོགས་པས་ལེགས་པར་མཆོད་ནས་རྒྱ་མཚོ་ཆེན་པོ་དང་ཡང་ན་ཆུ་ཀླུང་དུ་བཏང་ན་དེ་སེམས་ཅན་དམྱལ་བ་ལ་སོགས་པ་ནས་ཐར་བར་འགྱུར་རོ། ཡང་ན་དེ་ལྟར་མཆོད་པར་བྱས་ནས་མཇུག་ཏུ་ལམ་གྱི་བཞི་མདོར་མཆོད་རྟེན་ཆེན་པོ་བྱས་ཏེ་གདུགས་དང་རྒྱལ་མཚན་དང་བ་དན་ལ་སོགས་པས་ལེགས་པར་མཆོད་ལ་འཕགས་པའི་དགེ་འདུན་ལ་ཡང་མཆོད་སྟོན་གསོལ་ནས་ཡོན་ཡང་ཕུལ་ཏེ་ལེགས་པར་མཆོད་ནས་འདི་ཆེ་གེ་མོ་ཞིག་གི་དགེ་བའི་རྩ་བར་གྱུར་ཅིག་འདི་ཁོ་ནས་བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་སྐྱེ་བར་གྱུར་ཅིག་ཅིས་ཀྱང་ཤེས་པར་གྱུར་ན་དེ་ཁོ་ན་བཞིན་དུ་མཁྱེན་ནས་ལུས་ཀྱང་བཏོན་ཅིང་ལེགས་སོ་ཞེས་བྱ་བ་ཡང་བྱིན་ཏེ་མི་སྣང་བར་འགྱུར་རོ། མཚམས་མེད་པ་ལྔ་བྱས་པའམ་དམ་པའི་ཆོས་སྤོང་བའམ་འཕགས་པ་ལ་སྐུར་བ་བཏབ་པ་ཡང་རུང་སྟེ་འཆི་ཁར་རྩིག་པ་ལ་གཟུངས་སྔགས་འདི་བྲིས་པ་དང་དེ་ཡི་ལས་ཀྱི་སྒྲིབ་པ་ཐམས་ཅད་ཟད་པར་འགྱུར། འདོན་པ་དང་བཟླས་བརྗོད་བྱེད་པ་ལྟ་ཅི་སྨོས་ཏེ། དེ་བཞིན་གཤེགས་པ་དེ་ཉིད་བྱོན་ནས་འདི་སྐད་དུ། རིགས་ཀྱི་བུ་ཚུར་ང་ཡི་གན་དུ་ཤོག་ཅེས་ཀྱང་གསུང་བར་འགྱུར་རོ། འཕགས་པ་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བ་ཞེས་བྱ་བའི་གཟུངས་རྫོགས་སོ། རྒྱ་གར་སྐད་དུ་ཨཱརྱ་སརྦ་ཀརྨ་ཨ་བ་ར་ཎ་བི་ཤྭ་དྷ་ནེ་ན་མ་དྷ་ར་ཎི། བོད་སྐད་དུ། འཕགས་པ་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བ་ཞེས་བྱ་བའི་གཟུངས། བཅོམ་ལྡན་འདས་མི་འཁྲུགས་པ་ལ་ཕྱག་འཚལ་ལོ། ན་མོ་རཏྣ་ཏྲ་ཡ། ཨོཾ་ཀཾ་ཀ་ནེ་ཀཾ་ཀ་ནེ་རོ་ཙ་ནེ་རོ་ཙ་ནེ། ཀྲོ་ཊ་ནེ་ཀྲོ་ཊ་ནེ། པྲ་ཛ་ནེ་པྲ་ཛ་ནེ། པྲ་ཏི་ཧ་ན་པྲ་ཏི་ཧ་ན། སརྦ་ཀརྨ་པ་རཾ་པ་ར་ཎི་མེ་སྭཱ་ཧཱ། གཟུངས་སྔགས་འདི་ཡི་ཆོ་ག་ནི་འདི་ཡིན་ཏེ། རྟག་ཏུ་བཟླས་བརྗོད་བྱས་ནས་ལས་གཅིག་ནས་གཅིག་ཏུ་བརྒྱུད་པ་ཐམས་ཅད་རྣམ་པར་དག་པར་འགྱུར་རོ། དུས་གསུམ་དུ་བཟླས་བརྗོད་བྱས་ན་མཚམས་མེད་པ་ལྔ་ཡང་བྱང་བར་འགྱུར་རོ། ལན་གཅིག་བཟླས་བརྗོད་བྱས་ན་ལྟས་ངན་པ་དང་སྨོན་ལམ་ངན་པ་དང་བཀྲ་མི་ཤིས་པ་རྣམས་མེད་པར་འགྱུར་རོ། ལུས་ལ་འཆང་ངམ་གླེགས་བམ་ལ་བྲིས་ནས་མགུལ་དུ་ཐོགས་ཏེ་འཆང་ན་དེ་ལ་དུས་མ་ཡིན་པར་འཆི་བ་རྣམས་གཏན་དུ་འགྱུར་བར་མི་འགྱུར་རོ། གང་ཞིག་སྙིང་རྗེས་ནོན་ཏེ་རི་དྭགས་དང་བྱ་དང་མི་དང་མི་མ་ཡིན་པ་རྣམས་ཀྱང་ལྷུང་སྟེ་འཆི་བའི་ནགས་ཁུང་དུ་བྱོན་ན་དེ་ངན་སོང་དུ་འགྲོ་བར་མི་འགྱུར་རོ། ཡང་ན་ཤི་སྟེ་དུས་ལས་འདས་ན་ཤི་འཕོས་པའི་མིང་ནས་སྨོས་ཏེ། དེ་ཡི་ཕྱིར་བྱམས་པ་དང་སྙིང་རྗེ་ལན་བརྒྱའམ་སྟོང་ངམ་འབུམ་བརྗོད་ན་སེམས་ཅན་དེ་སེམས་ཅན་དམྱལ་བར་སྐྱེས་སུ་ཟིན་ཀྱང་དེ་ཡི་མོད་ལ་ཐར་བར་འགྱུར་རོ། སའམ་ཏིལ་ཡུངས་ཀར་རམ་ཆུ་གང་ཡང་རུང་བ་ལ་བཟླས་བརྗོད་བྱས་ཏེ་ཤི་བའི་ལུས་སུ་དོར་རམ་ཁྲུས་བྱས་ནས་དེ་ཡི་འོག་ཏུ་བསྲེག་པའམ་ ཡང་ན་མཆོད་རྟེན་གྱི་ནང་དུ་བཅུག་སྟེ་བཞག་ལ་རིག་སྔགས་ཀྱང་བྲིས་ཏེ་མགོ་བོ་ལ་བཏགས་ན་དེ་ཉིད་ཟོང་དུ་ཁྱེར་བ་ཡང་ཞག་བདུན་གྱིས་གདོན་མི་ཟ་བར་ཐར་ཏེ་བདེ་འགྲོའི་མཐོ་རིས་ཀྱི་འཇིག་རྟེན་དུ་སྐྱེ་བར་འགྱུར་བའམ། ཡང་ན་རང་གི་སྨོན་ལམ་གྱི་དབང་གིས་སྐྱེ་བར་འགྱུར། གང་ཞིག་ཟླ་བ་ཉ་བའི་ཚེ། ཁྲུས་བྱས་ལ་གཙང་མར་བྱས་ཏེ། དུས་གསུམ་དུ་གོས་བརྗེ་ཞིང་ཁ་ཟས་མི་ཟ་བའམ། ཡང་ན་ཟས་དཀར་པ་ཟ་ཞིང་སྐུ་གདུང་དང་ལྡན་པའི་མཆོད་རྟེན་བསྐོར་བཞིན་དུ་གང་གི་མིང་དང་ལྡན་པའི་ལན་འབུམ་བཟླས་བརྗོད་བྱས་ན་དེ་ཉིད་ཟོང་ལས་ཐར་ཏེ་གནས་གཙང་མའི་ལྷ་ཡི་རིས་སུ་སྐྱེས་ནས་མགྲོན་པ་པོ་ཡི་ཐད་དུ་འོངས་ཏེ་མཆོད་པ་བྱེད་ཅིང་ལུས་ཀྱང་སྟོན་ལ་ལེགས་སོ་ཞེས་བྱ་བ་ཡང་བྱིན་ནས་ལན་གསུམ་བསྐོར་བར་བྱས་ཏེ་མི་སྣང་བར་འགྱུར་རོ། དེ་ཡི་མིང་བྲིས་ལ་གཟུངས་སྔགས་བཟླས་བརྗོད་བྱེད་ཅིང་མཆོད་རྟེན་འབུམ་བྱས་ལ་གདུགས་དང་རྒྱལ་མཚན་དང་བ་དན་ལ་སོགས་པས་ལེགས་པར་མཆོད་ནས་རྒྱ་མཚོ་ཆེན་པོ་དང་ཡང་ན་ཆུ་ཀླུང་དུ་བཏང་ན་ དེ་སེམས་ཅན་དམྱལ་བ་ལ་སོགས་པ་ནས་ཐར་བར་འགྱུར་རོ། ཡང་ན་དེ་ལྟར་མཆོད་པ་བྱས་མཇུག་ཏུ་ལམ་གྱི་བཞི་མདོར་མཆོད་རྟེན་ཆེན་པོ་བྱས་ཏེ་གདུགས་དང་རྒྱལ་མཚན་དང་བ་དན་ལ་སོགས་པས་ལེགས་པར་མཆོད་ལ་འཕགས་པའི་དགེ་འདུན་ལ་ཡང་མཆོད་རྟེན་གསོལ་ནས་ཡོན་ཡང་ཕུལ་ཏེ་ལེགས་པར་མཆོད་ནས་འདི་ཆེ་གེ་མོ་ཞིག་གི་དགེ་བའི་རྩ་བར་གྱུར་ཅིག་འདི་ཁོ་ནས་བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་སྐྱེ་བར་གྱུར་ཅིག་ཅེས་ཀྱང་ཤེས་པར་བྱས་ན་དེ་ཁོ་ན་བཞིན་དུ་སྐྱེས་ནས་ལུས་ཀྱང་སྟོན་ཅིང་ལེགས་སོ་ཞེས་བྱ་བ་ཡང་བྱིན་ནས་མི་སྣང་བར་འགྱུར་རོ། མཚམས་མེད་པ་ལྔ་བྱས་པའམ་དམ་པའི་ཆོས་སྤོང་བའམ་འཕགས་པ་ལ་སྐུར་བ་བཏབ་པ་ཡང་རུང་སྟེ་འཆི་ཁར་འཇིགས་པ་ལ་གཟུངས་སྔགས་འདི་བྲིས་པ་མཐོང་ནས་དེ་ཡི་ལས་ཀྱི་སྒྲིབ་པ་ཐམས་ཅད་སེལ་བར་འགྱུར། འདོན་པ་དང་བཟླས་བརྗོད་བྱེད་པ་ལྟ་ཅི་སྨོས་ཏེ། དེ་བཞིན་གཤེགས་པ་དེ་ཉིད་མཆོད་ནས་འདི་སྐད་དུ། རིགས་ཀྱི་བུ་ཚུར་ང་ཡི་གན་དུ་ཤོག་ཅེས་ཀྱང་གསུང་བ། ལོག་པ་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་སྦྱང་བ་ཞེས་བྱ་བའི་གཟུངས་རྫོགས་སོ། ན་མོ་བྷ་ག་བ་ཏེ། སུ་མེ་རུ་ཀལྤ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏདྱ་ཐཱ། ཨོཾ་ཀལྤེ་ཀལྤེ་མ་ཧཱ་ཀལྤེ་ཀལྤེ་པ་རི་ཤོ་དྷ་ནེ་སྭཱ་ཧཱ། ཆོས་དང་ཆོས་ཅན་གནས་ལུགས་མ་ནོར་བར། ཇི་བཞིན་གཟིགས་ནས་མཁྱེན་པའི་ཡེ་ཤེས། འགྲོ་ཚོགས་ཡིད་ལ་ཀུན་གྱི་དཔལ་སྟེར་བ། རིག་པའི་རྡོ་རྗེ་ཞབས་སུ་བྱོན་པ། འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཀྱི་ཞིང་མཆོག་བླ་ན་མ་མཆིས་པ་འཕགས་ཚོགས་འདུས་པ་རྒྱ་མཚོའི་ཞབས་པད་གསེར་གྱི་འཁོར་ལོའི་དྲུང་དུ་ཕྱག་བཅས་ཞུ་གསོལ་འདེབས་ཤིང་། དེ་རིང་སྨོན་ལམ་དངོས་གཞི་སྐབས་འདིར་དད་ལྡན་སྦྱིན་པའི་བདག་པོ་རྣམས་ནས་བསྟན་པ་དར་ཞིང་འགྲོ་ཁམས་བདེ་བ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། དཔལ་རྒྱལ་བའི་དབང་པོ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་གིས་དབུས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཅིང་བསྟན་འགྲོའི་དགོངས་བཞེད་མ་ལུས་ལྷུན་གྱིས་འགྲུབ་པ་དང་། འཇིག་རྟེན་གྱི་ཁམས་རྣམས་སུ་ནད་མུག་འཁྲུག་རྩོད་འབྱུང་བཞིའི་འཇིགས་པ་སོགས། སྙིགས་དུས་ཀྱི་རྒུད་ཚོགས་མ་ལུས་ཞི་སྟེ་འགྲོ་ཀུན་བྱམས་བརྩེ་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་ཐུབ་པ་སོགས་ཀྱི་ཆེད་དུ། དམིགས་ཏེ་རྟེན་མཆོག་སྤྱན་སྔར་མཆོད་སྤྲིན་དང་འདུས་ཚོགས་རིན་པོ་ཆེ་བསྙེན་བཀུར་སྐྱབས་རྟེན་བསྔོ་རྟེན་འདོད་གསོལ་སོགས་ཕུལ་འབྱོར་བྱུང་བ་ལ། དེ་རིང་སངས་རྒྱས་མི་འཁྲུགས་པའི་དཀྱིལ་འཁོར་ཞལ་གྱིས་འཆེས་ཏེ། མགོན་པོ་མི་འཁྲུགས་པའི་མདོ་གསུངས་པའི་དུས་བཟང་དེ་བསྟུན། འདི་ནི་སེམས་ལྔ་ལམ་དུ་གྱུར་པ། དཔལ་རྒྱལ་དབང་ཀརྨ་པའི་གཟིམ་དཔོན་སྲི་ཐར་རྡོ་རྗེས་གཙོས་སེམས་ཅན་ཚེ་ལས་འདས་ཚད་ཀྱི་ཚེ་རབས་ཕྲེང་བར་བྱས་བསགས་སྡིག་ལྟུང་མ་ལུས་བྱང་ཞིང་དག་སྟེ། སླར་ཡང་སངས་རྒྱས་ཀརྨ་པ་ཡབ་སྲས་རྣམ་པའི་ཞབས་དྲུང་དུ་སྐྱེས་ནས་དམ་ཆོས་བདུད་རྩི་ཟབ་མོར་ལོངས་སུ་སྤྱོད་ཐུབ་པ་སོགས་ཀྱི་ཆེད་དུ། གོས་བསོད་ནམས་སྟོབས་རྒྱས་ནས་སྒོར་5000་ཐམ་པ། ཨ་ནེ་ཐའེ་ཝན་ ཐའེ་ཡིན། ལི་སུའུ་ཆུ། ལི་མི་ཚུན་ཐུན་མོང་ནས་རྟེན་མཆོག་སྤྱན་སྔར་མཆོད་སྤྲིན་དང་འདུས་ཚོགས་སུ་བསྙེན་བཀུར་མང་ཇ་བཞེས་པ། བྱམས་པ་ནང་མི་དང་ཀུན་ལེགས་དབང་མོ་བཅས་ནས་སྨོན་ལམ་ཞལ་འདེབས་སྒོར་20000་ཕུལ་བས། ནང་མི་ཉེ་འབྲེལ་རྣམས་ནད་གདོན་རྐྱེན་ངན་བར་ཆད་བཟློག་སྟེ་ཚེ་ལྷག་དོན་ལྡན་ངང་བསམ་དོན་ཡིད་བཞིན་འགྲུབ་པའི་སྐྱབས་འཇུག་ཡོང་བ་ཞུ། ནང་ཆེན་ཚེ་རིང་དོན་གྲུབ་ནང་མི་ནས་མང་ཇ་དུད་སྒོར་20000། བསོད་ནམས་ཕུན་ཚོགས་ནང་མི་ནས་མང་ཇ་དུད་སྒོར་20000། བསོད་ནམས་ལྷ་མོ་དང་ཚེ་རིང་དཔལ་མོ་ནས་མང་ཇ་དུད་སྒོར་2000། འགྲོ་འདུལ་དབང་ཕྱུག་བུ་ཁྲིད་ཡང་ནས་སྒོར་1000། གླིང་ལྷ་བྲིས་ནང་མི་ཡོངས་ནས་བྱ་བ་ལམ་འགྲོ་ཡོང་ཕྱིར་སྨོན་ལམ་ཞལ་འདེབས་སྒོར་5000། ར་ཇི་ཤི་ཚོགས་པ་ནས་སྒོར་5000། དབྱངས་ཅན་སྒྲོལ་མ་ནས་སྒོར་1000། ཨི་ཆ་སེ་ནེ་གི་ནང་མི་ནས་སྒོར་11000། ཚེ་རིང་དབང་གྲུབ་ནང་མི་ནས་སྒོར་5000། ཚེ་འདས་ནོར་བཟང་གི་ཆེད་དུ་སྒོར་5000། རྒྱ་མི་བཅུ་མེད་ལྔ། སང་ཆུ་ནང་མི་ནས་སྒོར་5000། རིག་འཛིན་ཆོས་འགྲུབ་ནང་མི་ནས་སྒོར་1500། འགྱུར་མེད་རྣམ་རྒྱལ་ནང་མི་ནས་སྒོར་1000། ཚེ་འདས་མགོན་པོ་རྣམ་རྒྱལ་གྱི་ཆེད་དུ་སྒོར་1000། ཚེ་འདས་རོ་ཁྱིལ་ལ་བི་ཐོར་གྱི་ཆེད་དུ་སྒོར་1000། དོན་གྲུབ་རྡོ་རྗེ་ནང་མི་ནས་བཀའ་འགྱུར་དག་སྒྲོག་གི་ཆེད་སྒོར་2000། དཀོན་མཆོག་ཚེ་རིང་དང་སྐལ་བཟང་སྒྲོལ་མ་ནས་སྒོར་1000། ཚེ་འདས་ཨོ་རྒྱན་ཚེ་རིང་དང་དགའ་འཛོམས་པད་མ་ཆོས་མཚོ་བཅས་ནས་སྒོར་1000། བསྟན་འཛིན་དོན་གྲུབ་དང་བསྟན་འཛིན་བཀྲ་ཤིས། བསྟན་འཛིན་དོན་གྲུབ་དང་བཀྲ་ཤིས་དོན་གྲུབ་ནང་མི་ནས་སྒོར་1500། ཨོམ་དང་སྒྲོལ་མ་བཟའ་ཚང་། སྒྲོལ་མ་ཟ་ཁང་ཡིན་ན་ནི་སྒོར་1000། འཛིན་བྱང་དགོངས་ཚུལ་ཁོ་ན་ནས་སྨོན་ལམ་ཞལ་འདེབས་སྒོར་70000་ཐམ་པ། ཚེ་བརྟན་ཀུན་བཟང་ནང་མི་ནས་སྒོར་3500། ཚེ་འདས་བུ་ཁྲིད་ཡག་ནས་སྒོར་10000་ཐམ་པ། ཨ་ཅག་མཆོག་པ་ནས་ནང་མི་ནས་སྒོར་1500། སངས་རྒྱས་དང་སྒྲོལ་མ་ནས་སྨོན་ལམ་ཞལ་འདེབས་སྒོར་10000་ཐམ་པ། བསོད་ནམས་ལྷ་མོ་དང་ཚེ་རིང་པད་མ་ནས་ཐེབས་རྩའི་ཆེད་དུ་སྒོར་2000་ཐམ་པ། ལྷ་འཛོམས་ནང་མི་ནས་སྒོར་3000། དབང་ཆེན་ནས་སྒོར་1000། བུ་མོ་ལྷག་པ་སྒྲོལ་མ་དང་ཀུན་དགའ་བསྟན་འཛིན་དོན་གྲུབ་བཅས་ནས་སྒོར་1000། འུ་ཚོང་ཧོ་ཤོ་ནས་སྒོར་10000་ཐམ་པ། ཨ་མ་སྒྲོལ་མ་ནང་མི་ནས་མང་ཇ་ཞལ་འདེབས་སྒོར་1000། བསོད་ནམས་རྒྱ་མཚོ་དང་བཀྲ་ཤིས་བདེ་སྐྱིད་སྒྲོལ་མ་བཅས་ནས་སྒོར་1000། གྲྭ་བསྟན་འཛིན་མཁས་མཆོག་ནས་སྒོར་1000། ཡང་ཡིད་ཆུང་ནས་མེ་ཏོག་མཆོད་སྤྲིན་དུ་སྒོར་10000་ཐམ་པ། བསྟན་འཛིན་དཔལ་སྐྱིད་དང་ཀརྨ་དབྱངས་སྒྲོན་གཉིས་ནས་སྒོར་2200། སྒྲོལ་ཚེ་ནང་མི་ནས་སྒྲོལ་མ་དང་བར་ཆད་ལམ་སེལ་གསུང་དབྱངས་དང་འཕྲིན་བཅོལ་ཆེད་དུ་སྒོར་1000། བསོད་ནམས་ཆོས་འཕེལ་དང་དངོས་གྲུབ་སྒྲོལ་མ་ནང་མི། དབྱངས་ཀརྨ་ནང་མི། ཨ་ནེ་ནོར་འཛོམས་ནང་མི་བཅས་ནས་སྒོར་1000། དགའ་དབྱངས་ལྷ་མོ་ནས་སྒོར་1500་ཕུལ་བས། གསོ་ཆེ་ཚེ་ལས་འདས་ཚད་ཐམས་ཅད་དང་། བྱས་བསགས་སྡིག་ལྟུང་མཐའ་དག་དག་ནས་མངོན་མཐོ་ལྷ་མིའི་རྟེན་མཆོག་ཐོབ་པ་དང་། བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཐུགས་སྨོན་སྐྱབས་འཇུག་ཡོང་བ་ཞུ། རིག་འཛིན་ནོར་བུ་དང་སྲས་མོ་འཇམ་དབྱངས་ནས་མང་ཇ་ཞལ་འདེབས་སྒོར་2400། ཚེ་འདས་བུ་མོ་བཙན་སྐྱབས། ཨ་ན་ཟླ་བ། ཚེ་བརྟན། གུ་རུ། བློ་བཟང་དགེ་རྒན་བཅས་ཀྱི་ཆེད་དུ་སྒོར་1000། འབྲས་ལྗོངས་བླ་མ་བསྟན་པ་ལགས་ནས་སྨོན་ལམ་ཞལ་འདེབས་སྒོར་10000་ཐམ་པ། ལོ་ཡོང་ཡིན་ནས་འདུས་ཚོགས་སུ་བསྙེན་བཀུར་གསོལ་ཇ་དང་བཞེས་བག་མེ་ཏོག་མཆོད་སྤྲིན་བཅས་ཀྱི་ཆེད་དུ་སྒོར་66000་ཐམ་པ། ཇི་ནེ་ཧོང་ཧོ་ལི་ནང་མི་ནས་འདུས་ཚོགས་སུ་བསྙེན་བཀུར་བཞེས་བག་དང་མཆོད་སྤྲིན་དུ་སྒོར་44000་ཐམ་པ། ཚེ་འདས་ཀརྨ་འགྱུར་མེད་དང་ཚེ་འདས་དབང་མོའི་ཆེད་དུ་བསྔོ་སྨོན་ཞུ་རྟེན་སྒོར་1500། སྒྲོལ་མ་ཚེ་རིང་དང་ནས་བྱ་བ་ལམ་འགྲོ་ཡོངས་ཀྱི་སྒོར་1000། རྒྱལ་པོ་པ་སངས། དགེ་ལེགས་རྒྱ་མཚོ། རིན་ཆེན་ བུ་ཁྲིད་དོན་གྲུབ་ཐག་ཆོད་བཅས་ནས་བཀའ་འགྱུར་བཀའ་བརྒྱུད་སྨོན་ལམ་དང་མང་ཇ་ཞལ་འདེབས་སྒོར་2500། ཚེ་འདས་བསྟན་འཛིན་ཚུལ་ཁྲིམས་ཀྱི་ཆེད་དུ་བསྔོ་སྨོན་ཞུ་ཡོན་སྒོར་10000་ཐམ་པ། ཞི་བར་གཤེགས་པ་ཨེ་ཀ་ནས་མང་ཇ་དང་ཞི་བ་གསོལ་ཚིགས། ཞལ་འདེབས་ཆེད་དུ་སྒོར་24000་ཐམ་པ། སྤེན་པ་དབང་འདུས་ནང་མི་ནས་སྒོར་1000་ཐམ་པ། དཀྱིལ་འཁོར་ཡིན་དང་ཀྲང་ཤི་ནས་བཀའ་བརྒྱུད་སྨོན་ལམ་ཞལ་འདེབས་སྒོར་10280000་ཐམ་པ། པད་མ་ལྷ་མོ་དང་ཀུན་དགའ་ནས་སྒོར་5000་ཐམ་པ། གཉིས་ཤང་ཀིན་ཚ་དང་བློ་སྦྱོང་སྒྲོལ་དཀར་བཅས་ནས་བཀའ་འགྱུར་དག་འདོན་ཆེད་དུ་སྒོར་1100། ཚེ་དབང་སྒྲོལ་མ་ནང་མི། སྤྲུལ་སྐུ་ཀུན་བཟང་ནང་མི། ཚེ་རིང་སྒྲོལ་མ་ནང་མི། ཀརྨ་བཟོད་པ་ནང་མི་བཅས་ནས་བཀའ་བརྒྱུད་སྨོན་ལམ་ཞལ་འདེབས་ཁེ་ན་ཌ་སྒོར་100་ཐམ་པ། ཀུན་བཟང་སྒྲོལ་མ་ནང་མི་ནས་བཀའ་བརྒྱུད་སྨོན་ལམ་ཞལ་འདེབས་ཁེ་ན་ཌ་སྒོར་100་ཐམ་པ། བཀའ་བརྒྱུད་སྨོན་ལམ་ལས་ཁུངས་ནས་འདུས་ཚོགས་སུ་བསྙེན་བཀུར་མང་ཇ་དང་ཞི་བ་གསོལ་ཚིགས་བཅས་ཀྱི་ཆེད་དུ་ཨ་སྒོར་2300་ཐམ་པ། གཉིས་ཤང་ཕུར་པ་དང་བསྟན་འཛིན་ནང་མི་ནས་ཞལ་འདེབས་སྒོར་10000་ཐམ་པ། ཀུན་དགའ་དང་ལྷག་པ་སྒྲོལ་མ་བསྟན་འཛིན་དོན་གྲུབ་བཅས་ནས་བར་གསང་སྒྲོལ་གསུམ་གསུང་ཡོན་དུ་སྒོར་1000་ཐམ་པ། སེར་བིག་ཆིང་གཡོག་བ་གོ་རོ་ལོ་ཆེན་ཡུག་ལིང་ཕིང་ཝི་ཨིན་བཅས་ནས་མར་མེ་ཞལ་འདེབས་སྒོར་1500་ཐམ་པ། ཉི་མ་དོན་གྲུབ་ནས་ཚེ་འདས་ནོར་བུ་དོན་གྲུབ་དང་བྱང་དབྱངས་རྣམས་ཀྱི་ཆེད་དུ་སྨོན་ལམ་གསུང་ཡོན་དུ་སྒོར་10000་ཐམ་པ། སྤེན་པ་འཇིགས་མེད་དང་ས་ར་ཚང་ནང་མི་ནས་བྱ་བ་ལམ་འགྲོ་ཡོང་ཆེད་སྒོར་1500་ཐམ་པ། ཁུ་པི་ལིང་ཝང་ཡི་ནང་མི། ཡེ་འཁོར་ཐུང་ཝང་ལི་ཡི་ནང་མི། ཚུང་སུང་སུང་ནང་མི། ཡའོ་ཅོ་ཅོ་ནང་མི། ཙོ་ཅི་ལིན་ནང་མི། ཙོ་མིང་ཁའེ་ཙིང་ཝེ་ནང་མི། ཡེ་ཅིང་ཝེ་ནང་མི། ཚུན་ཚུན་ཡེ་ནང་མི་བཅས་ནས་མཆོད་སྤྲིན་དང་མར་མེ་དང་མང་ཇའི་ཞལ་འདེབས་སྒོར་15000་ཐམ་པ། ཀརྨ་བསྟན་འཛིན་ཉིད་ནས། ཀརྨ་བསྟན་འཛིན་དེ་ཉིད་ནད་ལས་གྲོལ་ཆེད་དུ་ཚེ་གཟུངས་སྨན་གཟུངས་བར་གསང་སྒྲོལ་གསུམ་རྡོར་ཤིང་གསེར་གཟུངས་སོགས་གསུང་ཡོན་སྒོར་1000་ཐམ་པ། ཕུན་ཚོགས་དར་རྒྱས་ནང་མི་ནས་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་ཆེད་སྒོར་1000་ཐམ་པ། བཀྲ་ཤིས་དོན་གྲུབ་ནང་མི་ནས་མང་ཇ་དང་ཞི་བ་ཞལ་འདེབས་སྒོར་15000་ཐམ་པ། མཁན་པོ་ཚུལ་ཁྲིམས་བློ་གྲོས་སངས་རྒྱས་ཆོས་འཕེལ་ཚེ་རིང་ལྷ་མོ་བཅས་ནས། བླ་མ་གཡུ་མཚོ་བཀྲ་ཤིས་བསམ་འགྲུབ་དཀོན་མཆོག་འབུམ་པ་འཇམ་དབྱངས་ཉི་མ་པད་མ་རྡོ་རྗེ་དབང་ཆེན་གསང་སྔགས་བསྟན་འཛིན་སངས་རྒྱས་བསྟན་འཛིན་བསོད་དར་སོགས་སྐུ་ཚེ་བསྐལ་བརྒྱར་བརྟན་པའི་ཆེད་དུ་བ་སྒོར་5000་ཐམ་པ། ཚེ་དཀར་ལྷ་མོ་ནས་སྨོན་ལམ་ཞལ་འདེབས་སྒོར་1500། བསོད་ནམས་ལྷ་མོ་ནས་སྒོར་1100་ཐམ་པ། བཀྲ་ཤིས་སྒྲོལ་མ་དང་བཀྲ་ཤིས་རྣམ་རྒྱལ་ནང་མི་ནས་སྒོར་5000་ཐམ་པ། ཚེ་འདས་གཉིས་ཤང་བ། གཉིས་ཤང་བཀའ་སྤྱི་དགུ་རོང་གི་ཆེད་དུ་སྒོར་15000་ཐམ་པ། གཉིས་ཤང་ཀིན་ཚ་ནས་བ་སྒོར་11200་ཐམ་པ། ཨ་མ་བཀྲ་ཤིས་མཚམས་གཅོད་ནང་མི་ནས་སྒོར་1500། ཚེ་འདས་བར་དོ་གསར་པ་པ་སངས་ཀྱི་ཆེད་དུ་བསྔོ་སྨོན་གསུང་ཡོན་སྒོར་1000་ཐམ་པ། ཀརྨ་དབང་ཕྱུག་དང་ཝེ་ན་ནེ་ཡིན་ཐོ་ནས་སྨོན་ལམ་ཞལ་འདེབས་སྒོར་10000་ཐམ་པ། བསམ་གཏན་དགུ་རོང་ནས་སྒོར་1100་ཐམ་པ། བསོད་ནམས་དབང་མོ་ནང་མི་ནས་སྒོར་5100། བུ་ཆུང་སྐལ་བཟང་མུག་ཆ་བཅས་ནས་སྒོར་2500་ཐམ་པ། དབྱངས་སྐྱིད་སྒྲོལ་མ་ནས་ཚོགས་ཀྱི་ཞལ་འདེབས་ཆེད་དུ་སྒོར་1000། ལྕམ་ལྷམ་དངོས་གྲུབ། ཚེ་རིང་དངོས་གྲུབ། ཕུར་པ་ལྷ་མོ། དོན་གྲུབ་ཚེ་རིང་རྣམས་ཀྱི་ཆེད་དུ་བསྔོ་སྨོན་གསུང་ཡོན་དུ་སྒོར་1000་ཐམ་པ། འཆི་མེད་ནས་ཚེ་འདས་ནོར་བུ་དང་པ་སངས་མཚོ་མོ། བུ་ཆུང་སྣང་ང་སྒྲོལ་མ། བཀྲ་ཤིས་ཉི་མ། ཀརྨ་དབང་འདུས་དངོས་གྲུབ་རྣམས་ཀྱི་ཆེད་དུ་བསྔོ་སྨོན་གསུང་ཡོན་བ་སྒོར་1600་ཐམ་པ། ཧོང་ཀོང་བཀའ་བརྒྱུད་སྨོན་ལམ་ལས་ཁུངས་ནས་མར་མེ་མཆོད་སྤྲིན་དང་མེ་ཏོག་མཆོད་པ་གསོལ་ཚིགས་བཅས་ཀྱི་ཆེད་དུ་ཨ་སྒོར་2400་ཐམ་པ། ཚེ་འདས་བར་དོ་གསར་པ་ཡེ་ཤེས་ལྷ་སྒྲོན་གྱི་ཆེད་དུ་བསྔོ་སྨོན་ཞུ་རྟེན་སྒོར་2400་ཐམ་པ། ཝེ་ཐའེ་ཝི་བུདྡྷ་ཤི་ན་སོ་ཡོ་སེ་ཤུང་ནས་སྨོན་ལམ་ཞལ་འདེབས་སྒོར་2100000་ཐམ་པ། ཆོ་ལི་ཕིན་ནས་སེམས་ཅན་དག་སྐྱོབ་ཆེད་དུ་སྒོར་200500་ཐམ་པ། ལིང་ཆ་ཚི། ཡིང་བ་ཆི། ལོ་རིན་ཁྲུང་། ཡང་ཧོང་ཆང་། ཆེ་ཡུ་ཐིན་བཅས་ནས་མང་ཇ་ཞལ་འདེབས་སྒོར་50000་ཐམ་པ། སྙིང་སྒྲུབ་བཟང་མོ་ནས་སྒོར་1000་ཐམ་པ། དབང་མོ་ནད་ལས་མགྱོགས་མྱུར་དུ་གྲོལ་ཆེད་བར་གསང་སྒྲོལ་གསུམ་གསུང་ཡོན་སྒོར་1000་ཐམ་པ། བསམ་འཕེལ་ནས་སྨོན་ལམ་ཞལ་འདེབས་སྒོར་5000་ཐམ་པ། ཚེ་འདས་ཚུལ་ཁྲིམས་ཀྱི་ཆེད་དུ་བསྔོ་སྨོན་ཞུ་ཡོན་སྒོར་2000་ཐམ་པ། ཀརྨ་སྒྲོལ་མ་ནས་སྒོར་1000་ཐམ་པ། ཨ་མ་གཉེར་སྐྱིད་ནང་མི་ནས་སྒོར་2000་ཐམ་པ། རུམ་བཏེག་དགོན་གཉེར་ནས་སྨོན་ལམ་ཞལ་འདེབས་སྒོར་5500་བཅས་ཕུལ་འབྱོར་བྱུང་བ་ལགས་ན། ཚེ་དང་ལྡན་པ་རྣམས་ཚེ་རིང་ནད་མེད་བསམ་དོན་ཆོས་བཞིན་འགྲུབ་པ་དང་། དམིགས་ཡུལ་ཚེ་ལས་འདས་པ་རྣམས་བར་དོའི་འཇིགས་པ་ཡ་ང་བ་ལས་གྲོལ་ཏེ། ད་ལྟའི་རིམ་བྱོན་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས། རྒྱ་གར་སྐད་དུ། ཨཱརྱ་སརྦ་ཀརྨ་ཨ་བ་ར་བི་ཤུདྡྷ་ནི་ན་མ་དྷ་ར་ཎི། བོད་སྐད་དུ། འཕགས་པ་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་ཞེས་བྱ་བའི་གཟུངས་བཅོམ་ལྡན་འདས་མི་འཁྲུགས་པ་ལ་ཕྱག་འཚལ་ལོ། ན་མོ་རཏྣ་ཏྲ་ཡ། ཨོཾ་ཀཾ་ཀ་ནི་ཀཾ་ཀ་ནི་རོ་ཙ་རི་རོ་ཙ་ནི་ཊོ་ཊ་ནི་ཊོ་ཊ་ནི་ཊ་ས་ནི་ཊ་ས་ནི་པྲ་ཏི་ཧ་ན་པྲ་ཏི་ཧ་ན་སརྦ་ཀརྨ་པ་པ་ར་ཎི་མེ་སྭཱ་ཧཱ། གཟུངས་སྔགས་འདི་ཡི་ཆོ་ག་ནི། འདི་ཡིན་རྟག་ཏུ་བཟླས་བརྗོད་བྱས་ན། ལས་གཅིག་ནས་གཅིག་ཏུ་བརྒྱུད་པ་ཐམས་ཅད་རྣམ་པར་དག་པར་འགྱུར་རོ། དུས་གསུམ་དུ་བཟླས་བརྗོད་བྱས་ན། མཚམས་མེད་པ་ལྔ་ཡང་བྱང་བར་འགྱུར་རོ། ལན་གཅིག་བཟླས་བརྗོད་བྱས་ན། ལྟས་ངན་པ་དང་རྨི་ལམ་ངན་པ་དང་བཀྲ་མི་ཤིས་པ་རྣམས་མེད་པར་འགྱུར་རོ། ལུས་ལ་འཆང་ངམ་གླེགས་བམ་ལ་བྲིས་ནས་མགུལ་དུ་འདོགས། འཆང་ན་དེ་ལ་དུས་མ་ཡིན་པར་འཆི་བ་རྣམས་གཏན་དུ་འབྱུང་བར་མི་འགྱུར་རོ། གང་ཞིག་སྙིང་རྗེས་ནོན་ཏེ་རི་དྭགས་དང་བྱ་དང་མི་དང་མི་མ་ཡིན་པ་རྣམས་ཀྱང་བཀྱོན་ཏེ་འཆི་བའི་རྣ་ཁུང་དུ་བརྗོད་ན་དེ་ངན་སོང་དུ་འགྲོ་བར་མི་འགྱུར། ཡང་ན་ཤི་སྟེ་དུས་ལས་འདས་ན་ཤི་འཕོས་པའི་མིང་ནས་སྨོས་ཏེ། དེ་ཡི་ཕྱིར་བྱམས་པ་དང་སྙིང་རྗེ་ལན་བརྒྱའམ་སྟོང་ངམ་འབུམ་བརྗོད་ན་སེམས་ཅན་དེ་སེམས་ཅན་དམྱལ་བར་སྐྱེས་སུ་ཟིན་ཀྱང་དེ་ཡི་མོད་ལ་ཐར་བར་འགྱུར་རོ། ས་ལམ་དེ་ལ་ཡུངས་ཀར་རམ་ཆུ་གང་ཡང་རུང་བ་ལ་བཟླས་བརྗོད་བྱས་ཏེ་ཤི་བའི་ལུས་ལ་གཏོར་རམ་ཁྲུས་བྱས་ནས་དེ་ཡི་འོག་ཏུ་བསྲེག་པའམ་ཡང་ན་མཆོད་རྟེན་གྱི་ནང་དུ་བཅུག་སྟེ་བཞག་ལ་རིག་སྔགས་ཀྱང་བྲིས་ཏེ་མགོ་བོ་ལ་བཏགས་ན་དེ་ངན་སོང་དུ་སྐྱེས་པ་ཡང་ཞག་བདུན་གྱིས་གདོན་མི་ཟ་བར་ཐར་ཏེ་བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་སྐྱེ་བར་འགྱུར་བ། ཡང་ན་རང་གི་སྨོན་ལམ་གྱི་དབང་གིས་སྐྱེ་བར་འགྱུར་རོ། གང་ཞིག་ཟླ་བ་ཉ་བའི་ཚེ་ཁྲུས་བྱས་ལ་གཙང་མར་བྱས་ཏེ་དུས་གསུམ་དུ་གོས་བརྗེ་ཞིང་ཁ་ཟས་མི་ཟ་བའམ་ཡང་ན་ཟས་དཀར་པོ་ཟ་ཞིང་སྐུ་གདུང་དང་ལྡན་པའི་མཆོད་རྟེན་བསྐོར་བཞིན་དུ་གང་གི་མིང་དང་ལྡན་པའི་ལན་འབུམ་བཟླས་བརྗོད་བྱས་ན། དེ་ངན་སོང་ནས་ཐར་ཏེ་གནས་གཙང་མའི་ལྷ་ཡི་རིས་སུ་སྐྱེས་ནས་སྒྲུབ་པ་པོ་ཡི་ཐད་དུ་འོངས་ཏེ་མཆོད་པར་བྱེད་ཅིང་ལུས་ཀྱང་བཏོན་ལ་ལེགས་སོ་ཞེས་བྱ་བ་ཡང་བྱིན་ནས་ལན་གསུམ་བསྐོར་བར་བྱས་ཏེ་མི་སྣང་བར་འགྱུར་རོ། དེ་ཡི་མིང་བྲིས་ལ་གཟུངས་སྔགས་བཟླས་བརྗོད་བྱེད་ཅིང་མཆོད་རྟེན་འབུམ་བྱས་ལ་གདུགས་དང་རྒྱལ་མཚན་དང་བ་དན་ལ་སོགས་པས་ལེགས་པར་མཆོད་ནས་རྒྱ་མཚོ་ཆེན་པོ་དང་ཡང་ན་ཆུ་ཀླུང་དུ་བཏང་ན་དེ་སེམས་ཅན་དམྱལ་བ་ལ་སོགས་པ་ནས་ཐར་བར་འགྱུར་རོ། ཡང་ན་དེ་ལྟར་མཆོད་པར་བྱས་ནས་མཇུག་ཏུ་ལམ་གྱི་བཞི་མདོར་མཆོད་རྟེན་ཆེན་པོ་གདུགས་དང་རྒྱལ་མཚན་དང་བ་དན་ལ་སོགས་པས་ལེགས་པར་མཆོད་ལ། འཕགས་པའི་དགེ་འདུན་ལ་ཡང་མཆོད་རྟེན་གསོལ་ཏེ་ཡོན་ཡང་ཕུལ་ཏེ་ལེགས་པར་མཆོད་ནས་འདི་ཆེ་གེ་མོ་ཞིག་གི་དགེ་བའི་རྩ་བ་གྱུར་ཅིག་འདི་ཁོ་ནས་བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་སྐྱེ་བར་གྱུར་ཅིག་ཅེས་ཀྱང་ཤེས་པར་བྱས་ན་དེ་ཁོ་ན་བཞིན་དུ་སྐྱེས་ནས་ལུས་ཀྱང་བཏོན་ཅིང་ལེགས་སོ་ཞེས་བྱ་བ་ཡང་བྱིན་ནས་མི་སྣང་བར་འགྱུར་རོ། མཚམས་མེད་པ་ལྔ་བྱས་པའམ་དམ་པའི་ཆོས་སྤོང་བའམ་འཕགས་པ་ལ་སྐུར་བ་བཏབ་པ་ཡང་རུང་སྟེ་འཆི་ཁར་རྩིག་པ་ལ་གཟུངས་སྔགས་འདི་བྲིས་པ་མཐོང་ནས་དེ་ཡི་ལས་ཀྱི་སྒྲིབ་པ་ཐམས་ཅད་ཟད་པར་གྱུར་ན་འདོན་པ་དང་བཟླས་བརྗོད་བྱེད་པ་ལྟ་ཅི་སྨོས་ཏེ། དེ་བཞིན་གཤེགས་པ་དེ་ཉིད་བྱོན་ནས་འདི་སྐད་དུ། རིགས་ཀྱི་བུ་ཚུར་ང་ཡི་གན་དུ་ཤོག་ཅེས་ཀྱང་གསུང་བར་འགྱུར་རོ། འཕགས་པ་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བ་ཞེས་བྱ་བའི་གཟུངས་རྫོགས་སོ། ནི། རྒྱ་ནག་སྐད་དུ་བ་ཇི་ཁོ་བོ་ནི། ཐུ་བོ་གློ་བོ་སྙིང་རྗེ་བོད་སྐད་དུ། སྡུག་བསྔལ་ལས་རྣམ་པར་གྲོལ་བའི་གཟུངས་ཀྱི་མདོ། བཅོམ་ལྡན་འདས་མགོན་པོ་མི་འཁྲུགས་པ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན། ཉན་ཐོས་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གྲངས་མེད་པ་དག་དང་ཐབས་གཅིག་ཏུ་བཞུགས་ཏེ། ལྷ་དང་མི་དང་ལྷ་མ་ཡིན་སོགས་ཀྱི་འདུས་པ་ཆེན་པོ་ཚད་མེད་པས་ཀྱང་ཡོངས་སུ་བསྐོར་བའོ། དེ་ཡི་ཚེ་འདུས་པ་དེ་དག་གི་དབུས་ན་བྱང་ཆུབ་སེམས་དཔའ་བརྗོད་དུ་མེད་པའི་ཡོན་ཏན་གྱི་རྒྱན་ཞེས་བྱ་བ་ཞིག་མཆིས་པ་དེ་སྟན་ལས་ལངས་ཏེ། བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ། ཐལ་མོ་སྦྱར་ཏེ་བཀུར་སྟི་དང་བཅས་པས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། དེང་འདིར་འཇིག་རྟེན་གྱི་ཁམས་སུ་སེམས་ཅན་ཚད་མེད་པ་དག་ཉོན་མོངས་པའི་རྒྱུ་དང་རྐྱེན་གྱི་དབང་གིས་སྡིག་པའི་ལས་སྣ་ཚོགས་ལ་མངོན་པར་འདུ་བྱེད་པས། སེམས་ཅན་དམྱལ་བ་དང་ཡི་དྭགས་དང་བྱོལ་སོང་རྣམས་སུ་ལྟུང་བར་གྱུར་པ། ཡང་ན་ལྷ་དང་མི་ཡི་འགྲོ་བ་དག་ཏུ་སྡུག་བསྔལ་དོས་དྲག་པ་སྣ་ཚོགས་པ་མྱོང་བར་གྱུར་པ་ལ་ཐུགས་བརྩེ་བས་རྣམ་པར་གྲོལ་བའི་ཐབས་བསྟན་པར་མཛད་དུ་གསོལ། དེ་སྐད་ཅེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ། ལེགས་སོ་ལེགས་སོ། ཁྱོད་ཀྱིས་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བས་དེ་ལྟར་གསོལ་བ་བཏབ་པ་ལེགས་སོ། དོན་དེ་ཡི་ཕྱིར་དེང་ཁྱོད་ལ་སྡུག་བསྔལ་ཐམས་ཅད་ལས་རྣམ་པར་གྲོལ་བའི་ཐབས་སྟོན་པ་ཉིད་བཤད་ཀྱིས་ཉོན་ཅིག། ཡང་དག་པར་ཉོན་ཅིག། རིགས་ཀྱི་བུ། ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མི་འཁྲུགས་པ་ཞེས་བྱ་བས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་དོན་འཚལ་བས་ན་གཟུངས་སྔགས་འདི་གསུངས་ཤིང་འདུས་པ་རྣམས་འདི་བརྗོད་དུ་བགྱིད་པར་གནང་ངོ་། སྔགས་སྨྲས་པ། ཀང་ཀ་ནི་ཀང་ཀ་ནི། རོ་ཙ་ནི་རོ་ཙ་ནི། ཀྲོ་ཊ་ནི་ཀྲོ་ཊ་ནི། ཊ་ས་ནི་ཊ་ས་ནི། པྲ་ཏི་ཧ་ན་པྲ་ཏི་ཧ་ན། སརྦ་ཀརྨ་པ་རམ་པ་ར་ནི་མེ་སྭཱ་ཧཱ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་འཁྲུགས་པ་ལ་གཡོ་དང་སྒྱུ་མ་མཆིས་པར་ཕྱག་བྱས་ཏེ་བཟུང་སྟེ་འཆང་བ་དང་འཛིན་པར་བྱེད་ན། སྔོན་ཆད་པའི་མཚམས་མེད་པའི་ལས་ལྔ་པོ་དག་གམ་རྩ་བ་བཞིའམ་མི་དགེ་བ་བཅུ་འཕགས་པའི་ཚོགས་ལ་སྐུར་བ་བཏབ་པའམ་དམ་པའི་ཆོས་ལ་སྐུར་བ་དང་། བསྙེན་པ་དང་བཅས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། འཆི་བའི་དུས་ལ་བབ་པའི་ཚེ་ན་བཅོམ་ལྡན་འདས་མི་འཁྲུགས་པ་དེ་དང་བྱང་ཆུབ་སེམས་དཔའ་རྣམས་གང་གི་མདུན་ན་མངོན་སུམ་དུ་འོངས་ནས་སྙན་པར་བརྗོད་ཅིང་གོ་བར་བྱེད་དེ། གང་དེ་རབ་ཏུ་དགའ་བར་བྱེད་དོ། དེ་ནས་དེང་ཁྱོད་བསུ་བར་བྱེད་ཅིང་བདག་གང་དུ་གནས་པའི་སངས་རྒྱས་ཀྱི་ཞིང་དུ་ལྷན་ཅིག་ཏུ་འདོང་བར་རིགས་སོ་ཞེས་གསུངས་པ། རྙེད་ཀྱང་ རྙེད་པ་དེ་བཞིན་གཤེགས་པ་མི་འཁྲུགས་པའི་སངས་རྒྱས་ཀྱི་ཞིང་རྣམ་པར་དག་པ་སྐྱེ་བར་འགྱུར། རྒྱལ་པོ་གཞན་ཡང་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ངན་སོང་སྦྱོང་བའི་རྒྱལ་པོ་ཞེས་བྱ་བས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་དོན་འཚལ་བས་ན་གཟུངས་སྔགས་འདི་གསུངས་ཤིང་འདུས་པ་རྣམས་འདི་བརྗོད་དུ་བགྱིད་པར་གནང་ངོ་། ཡང་སྨྲས་པ། ཤོ་དྷ་ནི་ཤོ་དྷ་ནི། སརྦ་པཱ་པ་བི་ཤོ་དྷ་ནི། ཤུ་དྷེ་བི་ཤུ་དྷེ། སརྦ་ཀརྨ་བི་ཤུ་དྷེ་སྭཱ་ཧཱ། གལ་ཏེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ངན་སོང་སྦྱོང་བའི་རྒྱལ་པོ་ལ་གཡོ་དང་སྒྱུ་མ་མཆིས་པར་ཕྱག་བྱས་ཏེ་སྔགས་འདི་འཆང་བ་དང་འཛིན་པར་གྱུར་ན། བསྐལ་པ་བྱེ་བཞི་སྟོང་གི་སྔོན་གྱི་ཚེ་རབས་ཀྱང་རྟག་ཏུ་དྲན་པར་འགྱུར་རོ། གང་དུ་སྐྱེ་བའི་གནས་སུ་སྐྱེ་བའི་ལུས་ཐོབ་པར་འགྱུར་རོ། དབང་པོ་ཕུན་སུམ་ཚོགས་ཤིང་ལུས་འབྲེལ་ལ་མངོན་པར་ཡིད་ཆེས་པར་འགྱུར་རོ། བཟོ་ཡི་རིགས་སྣ་ཚོགས་ལ་མཁས་ཤིང་བསྟན་བཅོས་ཐམས་ཅད་ལེགས་པར་ཤེས་པར་འགྱུར་རོ། བཏུང་བ་ལ་སྤྲོ་ཞིང་འདོད་པ་ཐམས་ཅད་ལ་ཡིད་འབྱུང་བར་འགྱུར་རོ། སྡིག་པའི་ལས་མི་བགྱི་ཞིང་འཇིགས་པ་ཐམས་ཅད་དང་བྲལ་བར་འགྱུར་རོ། ཡང་དག་པའི་འཚོ་བ་དང་ཤེས་རབ་ལྡན་ཞིང་སྐྱེ་དགུ་ཀུན་གྱི་བཞིན་དུ་བྱེད་པར་འགྱུར་རོ། རྟག་ཏུ་དགེ་བའི་བཤེས་གཉེན་གྱི་དྲུང་དུ་དམ་པའི་ཆོས་རྒྱུན་མར་ཐོས་པར་འགྱུར་རོ། བྱང་ཆུབ་འདོད་པའི་སེམས་དང་ ཅིག་ཙམ་ཡང་སྤོང་བར་མི་འགྱུར་རོ། ཡོན་ཏན་ཐམས་ཅད་ཀྱི་བདག་ཉིད་མཛེས་པར་འགྱུར་རོ། ཡང་དག་པའི་སྡོམ་པ་དང་ལྡན་ཞིང་སྡིག་པའི་ལས་ཐམས་ཅད་འདག་པར། རྟག་ཏུ་ངུ་འབོད་པ་མེད་ཅིང་མཉེན་ཞིང་རབ་ཏུ་ཞི་བར་འགྱུར། ལྷ་དང་མི་དག་གི་ནང་དུ་རྟག་ཏུ་བདེ་བ་མྱོང་བར་འགྱུར་རོ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མྱུར་དུ་ཐོབ་པར་འགྱུར་རོ། ཕ་རོལ་ཏུ་ཕྱིན་པ་བཅུ་པོ་དག་ལས་ཕྱིར་ལྡོག་པར་མི་འགྱུར། རྟག་ཏུ་སེམས་ཅན་མ་ལུས་པ་ཕན་བདེ་ལ་འགོད་པར་འགྱུར་བར་འགྱུར་རོ། གང་ཉམས་སུ་བླངས་པ་ཐམས་ཅད་བདག་དོན་དུ་ཤོར་བར་མི་འགྱུར་རོ། གང་དུ་སྐྱེ་བའི་གནས་སུ་རྟག་ཏུ་སངས་རྒྱས་མཐོང་བ་ཐོབ་པར་འགྱུར་རོ། དམ་པའི་ཆོས་སྐྱོང་བའི་འཕགས་པའི་ཚོགས་ཀྱི་གྲངས་སུ་བགྲང་བར་འགྱུར་རོ། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཉན་ཐོས་དང་བྱང་ཆུབ་སེམས་དཔའ་དང་ལྷ་དང་མི་རྣམས་ལྷ་མ་ཡིན་གྱི་ཚོགས་དང་བཅས་པ་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། སྡུག་བསྔལ་ལས་རྣམ་པར་གྲོལ། གཟུངས་རྫོགས་སོ། 406། 406། རྒྱ་ནག་རྒྱལ་དུ་དཔའ་གཅིག་ཁོ་བོ་ནི། ཐུ་བོ་གློ་བོ་སྙིང་རྗེ་བོད་སྐད་དུ། སྡུག་བསྔལ་ལས་རྣམ་པར་གྲོལ་བའི་གཟུངས་ཀྱི་མདོ། བཅོམ་ལྡན་འདས་མགོན་པོ་མི་འཁྲུགས་པ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན། ཉན་ཐོས་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གྲངས་མེད་པ་དག་དང་ཐབས་ཅིག་ཏུ་བཞུགས་ཏེ། ལྷ་དང་མི་དང་ལྷ་མ་ཡིན་སོགས་ཀྱི་འདུས་པ་ཆེན་པོ་ཚད་མེད་པས་ཀྱང་ཡོངས་སུ་བསྐོར་བའོ། དེ་ཡི་ཚེ་འདུས་པ་དེ་དག་གི་དབུས་ན་བྱང་ཆུབ་སེམས་དཔའ་བརྗོད་དུ་མེད་པའི་ཡོན་ཏན་གྱི་རྒྱན་ཞེས་བྱ་བ་ཞིག་མཆིས་པ་དེ་སྟན་ལས་ལངས་ཏེ། བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ། ཐལ་མོ་སྦྱར་ཏེ་བཀུར་སྟི་དང་བཅས་པས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། དེང་འདིར་འཇིག་རྟེན་གྱི་ཁམས་སུ་སེམས་ཅན་ཚད་མེད་པ་དག་ཉོན་མོངས་པའི་རྒྱུ་དང་རྐྱེན་གྱི་དབང་གིས་སྡིག་པའི་ལས་སྣ་ཚོགས་པ་མངོན་པར་འདུ་བྱེད་པས་སེམས་ཅན་དམྱལ་བ་དང་ཡི་དྭགས་དང་བྱོལ་སོང་རྣམས་སུ་ལྟུང་བར་འགྱུར་བའམ། ཡང་ན་ལྷ་དང་མི་ཡི་འགྲོ་བ་དག་ཏུ་སྡུག་བསྔལ་དོས་དྲག་པ་སྣ་ཚོགས་པ་མྱོང་བར་འགྱུར་བ་ལ་ཐུགས་བརྩེ་བས་རྣམ་པར་གྲོལ་ཐབས་བསྟན་པར་མཛད་དུ་གསོལ། དེ་སྐད་ཅེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་ལེགས་སོ་ལེགས་སོ། ཁྱོད་ཀྱིས་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བས་དེ་ལྟར་གསོལ་བ་བཏབ་པ་ལེགས་སོ། དོན་དེ་ཡི་ཕྱིར་དེང་ཁྱོད་ལ་སྡུག་བསྔལ་ཐམས་ཅད་རྣམ་པར་གྲོལ་བའི་ཐབས་བསྡུས་པ་ངས་བཤད་ཀྱིས་ཉོན་ཅིག། ཡང་དག་པར་ཉོན། རིགས་ཀྱི་བུ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མི་འཁྲུགས་པ་ཞེས་བྱ་བས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་དོན་སྩལ་བས་ན་གཟུངས་སྔགས་འདི་གསུངས་ཤིང་འདུས་པ་རྣམས་ལ་བཟླས་བརྗོད་དུ་བགྱིས་པར། སྔགས་སྨྲས་པ། ཀང་ཀ་ནི་ཀང་ཀ་ནི། རོ་ཙ་ནི་རོ་ཙ་ནི། ཏྲོ་ཊ་ནི་ཏྲོ་ཊ་ནི། ཊ་ས་ནི་ཊ་ས་ནི། ཊ་ཏི་ཧ་ན་ཊ་ཏི་ཧ་ན། སརྦ་ཀརྨ་པ་རཾ་པ་ར་ནི་མེ་སྭཱ་ཧཱ། རིགས་ཀྱི་བུའམ་རིགས་ཀྱི་བུ་གང་ལ་ལ་ཞིག་གིས་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་འཁྲུགས་པ་ལ་གཡོ་དང་སྒྱུ་མ་མཆིས་པར་ཕྱག་བྱས་ཏེ་བཟུང་སྟེ་འཆང་བ་དང་འཛིན་པར་བྱེད་ནས་སྔོན་ཆད་པའི་མཚམས་མེད་པའི་ལས་ལྔ་པོ་དག་གམ་རྩ་བ་བཞིའམ་མི་དགེ་བ་བཅུའམ་འཕགས་པའི་ཚོགས་ལ་སྐུར་བ་བཏབ་པའམ་དམ་པའི་ཆོས་ལ་སྐུར་བ་བཏབ་པའི་ཉེས་པ་དང་བཅས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། འཆི་བའི་དུས་ལ་བབ་པའི་ཚེ་ན་བཅོམ་ལྡན་འདས་མི་འཁྲུགས་པ་དེ་དང་བྱང་ཆུབ་སེམས་དཔའ་རྣམས་གང་གིས་ཐོས་ན་མངོན་སུམ་དུ་སྙན་པར་བརྗོད་ཅིང་མགུ་བར་བྱེད་དེ། གང་དེ་རབ་ཏུ་དགའ་བ། དེ་ནི་དེང་ཁྱོད་གསོ་བར་བྱེད་ཀྱིས་བདག་གང་དུ་གནས་པའི་སངས་རྒྱས་ཀྱི་ཞིང་དུ་ལྷན་ཅིག་ཏུ་འདོང་བར་རིགས་སོ་ཞེས་གསུངས་པར་འགྱུར་རོ། ཤི་འཕོས་ནས་ཀྱང་ཉན་པ་དེ་བཞིན་གཤེགས་པ་མི་འཁྲུགས་པའི་སངས་རྒྱས་ཀྱི་ཞིང་རྣམ་པར་དག་པར་སྐྱེ་བར་འགྱུར་རོ། རིགས་ཀྱི་བུ་གཞན་ཡང་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ངན་སོང་སྦྱོང་བའི་རྒྱལ་པོ་ཞེས་བྱ་བས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་དོན་ ཡོན་འཚལ་བས་ན། གཟུངས་སྔགས་འདི་གསུངས་ཤིང་འདོན་པ་རྣམས་ལ། འདི་བརྗོད་དུ་དགྱེས་པར་གནང་ངོ་། སྔགས་སྨྲས་པ། ཤོ་དྷ་ནི་ཤོ་དྷ་ནི་སརྦ་པཱ་པཾ་བི་ཤོ་དྷ་ནི་ཤོ་དྷ་བི་ཤོ་དྷ་སརྦ་ཀརྨ་བི་ཤོ་དྷ་སྭཱ་ཧཱ། གལ་ཏེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ངན་སོང་སྦྱོང་བའི་རྒྱལ་པོ་ལ་གཡོ་དང་སྒྱུ་མར་བྱས་པར་ཕྱག་བྱས་ཏེ་སྔགས་འདི་འཆང་བ་དང་འཛིན་པར་བྱེད་ན། བསྐལ་པ་14000་གི་སྔོན་གྱི་ཚེ་རབས་ཀྱང་རྟག་ཏུ་དྲན་པར་འགྱུར་རོ། གང་དུ་སྐྱེ་བའི་གནས་སུ་སྐྱེ་བའི་ལུས་ཐོབ་པར་འགྱུར་རོ། དབང་པོ་ཕུན་སུམ་ཚོགས་ཤིང་ལས་འབྲས་ལ་མངོན་པར་ཡིད་ཆེས་པར་འགྱུར་རོ། བཟོ་ཡི་རིགས་སྣ་ཚོགས་ལ་མཁས་ཤིང་བསྟན་བཅོས་ཐམས་ཅད་ལེགས་པར་ཤེས་པར་འགྱུར་རོ། གཏོང་བ་ལ་སྤྲོ་ཞིང་འདོད་པ་ཐམས་ཅད་ལ་ཡིད་འབྱུང་བར་འགྱུར་རོ། སྡིག་པའི་ལས་མི་དགེ་ཞིང་སྡིག་པ་ཐམས་ཅད་དང་བྲལ་བར་འགྱུར་རོ། ཡང་དག་པའི་འཚོ་བ་དང་ཤེས་རབ་ལྡན་ཞིང་སྐྱེ་དགུ་ཀུན་གྱིས་ཤིན་ཏུ་གཅེས་པར་འགྱུར་རོ། རྟག་ཏུ་དགེ་བའི་བཤེས་གཉེན་གྱི་དྲུང་དུ་དམ་པའི་ཆོས་རྒྱུན་མར་ཐོས་པར་འགྱུར་རོ། བྱང་ཆུབ་འདོད་པའི་སེམས་ཐང་ཅིག་ཙམ་ཡང་སྤོང་བར་མི་འགྱུར་རོ། ཡོན་ཏན་ཐམས་ཅད་ཀྱི་བདག་ཉིད་མཛེས་པར་འགྱུར་རོ། ཡང་དག་པའི་སྡོམ་པ་དང་ལྡན་ཞིང་སྡིག་པའི་ལས་ཐམས་ཅད་ལ་འཇིགས་པར་འགྱུར་རོ། གཏན་དུ་ཉོན་མོངས་པ་མེད་ཅིང་མཉེན་ཞིང་རབ་ཏུ་ཞི་བར་འགྱུར་རོ། ལྷ་དང་མི་དག་གི་ནང་དུ་རྟག་ཏུ་བདེ་བ་མྱོང་བར་འགྱུར་རོ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མྱུར་དུ་ཐོབ་པར་འགྱུར་རོ། ཕ་རོལ་ཏུ་ཕྱིན་པ་10་པོ་དག་ལས་ཕྱིར་ལྡོག་པར་མི་འགྱུར་རོ། རྟག་ཏུ་སེམས་ཅན་མ་ལུས་པ་ཕན་བདེ་ལ་འགོད་པར་འདོད་པར་འགྱུར་རོ། གང་ཉམས་སུ་བླངས་པ་ཐམས་ཅད་ནད་གདོན་ལ་ཤོར་བར་མི་འགྱུར་རོ། གང་དུ་སྐྱེ་བའི་གནས་སུ་རྟག་ཏུ་སངས་རྒྱས་མཐོང་བ་ཐོབ་པར་འགྱུར་རོ། དམ་པའི་ཆོས་སྐྱོང་བའི་འཕགས་པའི་ཚོགས་ཀྱི་གྲངས་སུ་བགྲང་བར་འགྱུར་རོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཉན་ཐོས་དང་བྱང་ཆུབ་སེམས་དཔའ་དང་ལྷ་དང་མི་དང་ལྷ་མ་ཡིན་གྱི་ཚོགས་དང་བཅས་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། སྡུག་བསྔལ་ལས་རྣམ་པར་གྲོལ་བའི་གཟུངས་རྫོགས་སོ། རྒྱ་ནག་སྐད་དུ་པྲ་ཏི་གོ་པུ་ལིན་ཐུ་བོ་ལོ་བོ་ཉན་བོད་སྐད་དུ་སྡུག་བསྔལ་ལས་རྣམ་པར་གྲོལ་བའི་གཟུངས་ཀྱི་མདོ། བཅོམ་ལྡན་འདས་མགོན་པོ་མི་འཁྲུགས་པ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཉན་ཐོས་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གྲངས་མེད་པ་དག་དང་ཐབས་གཅིག་ཏུ་བཞུགས་ཏེ། ལྷ་དང་མི་དང་ལྷ་མ་ཡིན་སོགས་ཀྱི་འདུས་པ་ཆེན་པོ་ཚད་མེད་པས་ཀྱང་ཡོངས་སུ་བསྐོར་བའོ། དེ་ཡི་ཚེ་འདུས་པ་དེ་དག་ནང་བྱང་ཆུབ་སེམས་དཔའ་བརྗོད་དུ་མེད་ཡོན་ཏན་གྱི་རྒྱན་ཞེས་བྱ་བ་ཞིག་མཆིས་པ་དེ་སྟན་ལས་ལངས་ཏེ་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ། ཐལ་མོ་སྦྱར་ཏེ་བཀུར་སྟི་དང་བཅས་པས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེང་འདིར་འཇིག་རྟེན་གྱི་ཁམས་སུ་སེམས་ཅན་ཚད་མེད་པ་དག་ཉོན་མོངས་པའི་རྒྱུ་དང་རྐྱེན་གྱི་དབང་གིས་སྡིག་པའི་ལས་སྣ་ཚོགས་པ་རྣམ་པར་འདུ་བྱེད་སེམས་ཅན་དམྱལ་བ་དང་ཡི་དྭགས་དང་བྱོལ་སོང་རྣམས་སུ་ལྟུང་བར་གྱུར་པའམ། ཡང་ན་ལྷ་དང་མི་ཡི་འགྲོ་བ་དག་ཏུ་སྡུག་བསྔལ་དོས་དྲག་པ་སྣ་ཚོགས་པ་མྱོང་བར་གྱུར་པ་ལ་ཐུགས་བརྩེ་བས་རྣམ་པར་ཐབས་བསྟན་པར་མཛད་དུ་གསོལ། འདི་སྐད་ཅེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་ལེགས་སོ་ལེགས་སོ། ཁྱོད་ཀྱིས་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བས་དེ་ལྟར་གསོལ་བ་བཏབ་པ་ལེགས་སོ། དོན་དེ་ཡི་ཕྱིར་དེང་ཁྱོད་ལ་སྡུག་བསྔལ་ཐམས་ཅད་ལས་རྣམ་པར་གྲོལ་བའི་ཐབས་བསྡུས་པར་ངས་བཤད་ཀྱིས་ཉོན་ཅིག། ཡང་དག་པར་ཉོན་ཅིག། རིགས་ཀྱི་བུ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མི་འཁྲུགས་པ་ཞེས་བྱ་བས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་དོན་འཚལ་བས་ན་གཟུངས་སྔགས་འདི་གསུངས་ཤིང་འདུས་པ་རྣམས་ལ་འདི་བརྗོད་དུ་དགྱེས་པར་གནང་། སྔགས་སྨྲས་པ། ཁཾ་ཁ་ནི་ཁཾ་ཁ་ནི་རོ་ཙ་ནི་རོ་ཙ་ནི་ཀྲོ་དྷ་ནི་ཀྲོ་དྷ་ནི་ཀྲ་ས་ནི་ཀྲ་ས་ནི་པྲ་ཏི་ཧ་ན་པྲ་ཏི་ཧ་ན་སརྦ་ཀརྨ་པ་རམ་པ་ར་ནི་མེ་སྭཱ་ཧཱ། རིགས་ཀྱི་བུའམ་རིགས་ཀྱི་བུམོ་ གང་ལ་ལ་ཞིག་གིས་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་སྤྲུལ་པ་ལ་ཡུལ་དང་རྒྱུན་མ་མཆིས་པར་ཕྱག་བྱས་ཏེ་བཟུང་སྟེ་འཆང་བ་དང་འཛིན་པར་བྱེད་ན། སྔོན་ཆད་པའི་མཚམས་མེད་པའི་ལས་ལྔ་པོ་དག་གམ་རྩ་བ་བཞིའམ་མི་དགེ་བ་བཅུའམ་འཕགས་པའི་ཚོགས་ལ་སྐུར་བ་བཏབ་པའམ་དམ་པའི་ཆོས་ལ་སྐུར་བ་བཏབ་པའི་ཉེས་པ་དང་བཅས་པ་ཐམས་ཅད་རབ་ཏུ་ཞི་བར་འགྱུར། འཆི་བའི་དུས་ལ་བབ་པའི་ཚེ་ན་བཅོམ་ལྡན་འདས་མི་འཁྲུགས་པ་དེ་དང་བྱང་ཆུབ་སེམས་དཔའ་རྣམས་གང་གི་མདུན་དུ་མངོན་སུམ་དུ་འོངས་ནས་སྙན་པར་བརྗོད་ཅིང་མགུ་བར་བྱེད་ཅིང་གང་དེ་རབ་ཏུ་དགའ་བར་བྱེད་དོ། དེ་ནས་དེང་ཁྱོད་བསུ་བར་བྱེད་ཀྱིས་བདག་གང་དུ་གནས་པའི་སངས་རྒྱས་ཀྱི་ཞིང་དུ་ལྷན་ཅིག་ཏུ་འདོང་བར་རིགས་སོ་ཞེས་གསུངས་པར་འགྱུར་རོ། ཤི་འཕོས་ནས་ཀྱང་ངེས་པར་དེ་བཞིན་གཤེགས་པ་མི་འཁྲུགས་པའི་སངས་རྒྱས་ཀྱི་ཞིང་རྣམ་པར་དག་པར་སྐྱེ་བར་འགྱུར་རོ། རིགས་ཀྱི་བུ་གཞན་ཡང་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ངན་སོང་སྦྱོང་བའི་རྒྱལ་པོ་ཞེས་བྱ་བས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་དོན་རྩ་བས་ན་གཟུངས་སྔགས་འདི་གསུངས་ཤིང་འདུས་པ་རྣམས་ལ་འདི་བརྗོད་དུ་བགྱི་བར་གནང་ངོ་། སྔགས་སྨྲས་པ། ཤུ་དྷ་ནི་ཤུ་དྷ་ནི་སརྦ་པཱ་པཾ་བི་ཤུ་དྷ་ནི་ཤུ་དྷེ་བི་ཤུ་དྷེ་སརྦ་ཀརྨ་བི་ཤུ་དྷེ་སྭཱ་ཧཱ། གལ་ཏེ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ངན་སོང་སྦྱོང་བའི་རྒྱལ་པོ་ཡུལ་དང་རྒྱུན་མ་མཆིས་པར་ཕྱག་བྱས་ཏེ་བཟུང་སྟེ་འཆང་བ་དང་འཛིན་པར་བྱེད་ན། བསྐལ་པ་14000་གི་སྔོན་གྱི་ཚེ་རབས་ཀྱང་རྟག་ཏུ་དྲན་པར་འགྱུར་རོ། གང་དུ་སྐྱེ་བའི་གནས་སུ་སྐྱེ་བའི་ལུས་ཐོབ་པར་འགྱུར་རོ། དབང་པོ་ཕུན་སུམ་ཚོགས་ཤིང་ལས་འབྲས་ལ་མངོན་པར་ཡིད་ཆེས་པར་འགྱུར་རོ། བཟོ་ཡི་རིགས་སྣ་ཚོགས་ལ་མཁས་ཤིང་བསྟན་བཅོས་ཐམས་ཅད་ལེགས་པར་ཤེས་པར་འགྱུར་རོ། གཏོང་བ་ལ་སྤྲོ་ཞིང་འདོད་པ་ཐམས་ཅད་ལ་ཡིད་འབྱུང་བར་འགྱུར་རོ། སྡིག་པའི་ལས་མི་དགེ་ཞིང་འཇིགས་པ་ཐམས་ཅད་དང་བྲལ་བར་འགྱུར་རོ། ཡང་དག་པའི་འཚོ་བ་དང་ཤེས་རབ་ལྡན་ཞིང་སྐྱེ་དགུ་ཀུན་གྱིས་ཤིན་ཏུ་གཅེས་པར་འགྱུར་རོ། རྟག་ཏུ་དགེ་བའི་བཤེས་གཉེན་གྱི་དྲུང་དུ་དམ་པའི་ཆོས་རྒྱུན་མར་ཐོས་པར་འགྱུར་རོ། བྱང་ཆུབ་འདོད་པའི་སེམས་ཐང་ཅིག་ཙམ་ཡང་སྤང་བར་མི་འགྱུར་རོ། ཡོན་ཏན་ཐམས་ཅད་ཀྱི་བདག་ཉིད་མཛེས་པར་འགྱུར་རོ། ཡང་དག་པའི་སྡོམ་པ་དང་ལྡན་ཞིང་སྡིག་པའི་ལས་ཐམས་ཅད་ལ་འཇིགས་པར་འགྱུར་རོ། གཏན་དུ་ཉོན་མོངས་པ་མེད་ཅིང་ཉེ་ཞིང་རབ་ཏུ་ཞི་བར་འགྱུར་རོ། ལྷ་དང་མི་དག་གི་ནང་དུ་རྟག་ཏུ་བདེ་བ་མྱོང་བར་འགྱུར་རོ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མྱུར་དུ་ཐོབ་པར་འགྱུར་རོ། ཕ་རོལ་ཏུ་ཕྱིན་པ་བཅུ་དང་ལྷག་ལས་ཕྱིར་ལྡོག་པར་མི་འགྱུར་རོ། རྟག་ཏུ་སེམས་ཅན་མ་ལུས་པ་ཕན་བདེ་ལ་འགོད་པར་འདོད་པར་འགྱུར་རོ། གང་ཉམས་སུ་བླངས་པ་ཐམས་ཅད་བདག་དོན་དུ་ཤོར་བར་མི་འགྱུར་རོ། གང་དུ་སྐྱེ་བའི་གནས་སུ་རྟག་ཏུ་སངས་རྒྱས་མཐོང་བ་ཐོབ་པར་འགྱུར་རོ། དམ་པའི་ཆོས་སྐྱོང་བའི་འཕགས་པའི་ཚོགས་ཀྱི་གྲངས་སུ་བགྲང་བར་འགྱུར་རོ། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཉན་ཐོས་དང་བྱང་ཆུབ་སེམས་དཔའ་དང་ལྷ་དང་མི་དང་ལྷ་མ་ཡིན་གྱི་ཚོགས་དང་བཅས་པ་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། སྡུག་བསྔལ་ལས་རྣམ་པར་གྲོལ་བའི་གཟུངས་རྫོགས་སོ། 305། 305། 305། སྭསྟི། ལྷ་ཡི་ལྷ་མཆོག་རྒྱལ་བ་ཤཱཀྱ་དང་། རྒྱལ་པོའི་ཁབ་ཀྱི་བྱ་རྒོད་ཕུང་པོ་སོགས། དགྲ་བཅོམ་དགེ་འདུན་བྱང་ཆུབ་སེམས་དཔའི་ཚོགས། སྲིད་གསུམ་ཆེ་དགུའི་ཚོགས་ཀྱི་ཞབས་ལ། དེ་ཚེ་ཤཱ་རིའི་བུ་ཡིས་གསོལ་བཏབ་ནས། འགྲོ་ལ་ཕན་ཕྱིར་ཆོས་ཀྱི་སྒྲོན་མ། བདག་ཀྱང་དང་བའི་ཡིད་ཀྱིས་སྐྱབས་སུ་མཆི། ཡང་དག་སྨོན་ལམ་དེ་དག་འགྲུབ་པར་ཤོག། འདི་ནས་ཤར་ཕྱོགས་ལྷོ་སོགས་སྟོང་གསུམ་དུ། འདས་པའི་ཕ་རོལ་མངོན་པར་དགའ་བ། ཡོན་ཏན་གཞལ་དུ་མེད་པའི་ཞིང་ཁམས་ཡོད། བདག་ཅག་ཞིང་དེར་ཆོས་ལ་སྤྱོད་པ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱི་འཇུག་པ་དང་། སྤྱོད་པ་མཆོག་དང་སྤྲོ་བ་ཆེན་པོ་དང་། སེམས་མཆོག་བསྐྱེད་དང་གོ་ཆ་བགོ་བ་དང་། ཡོན་ཏན་བརྗོད་པའི་ཚུལ་ལ་འཇུག་པར་ཤོག། སྔོན་ཚེ་རྫོགས་པའི་སངས་རྒྱས་བྱིན་ཆེན་པོ། ཕར་ཕྱིན་དྲུག་ལས་བརྩམས་ཏེ་ཆོས་འཁོར་བསྐོར། དེ་ཚེ་མཆོག་ཏུ་གྱུར་པའི་དགེ་སློང་ཞིག། བྱང་ཆུབ་སྤྱོད་པ་མཆོག་ལ་དམ་བཅའ། གནོད་སེམས་མི་དགེ་རྐྱེན་གྱིས་མི་འཁྲུགས་པའི། དེང་ནས་བརྩམས་ཏེ་རྒྱལ་སྲས་རྣམས་ལ། ད་ལྟ་རྒྱལ་བར་གྱུར་ཀྱང་མི་འཁྲུགས་ཞེས། བླ་ན་མེད་པའི་མཚན་མཆོག་བདུན་ལྡན། བྱང་ཆུབ་སེམས་དཔའ་གནས་དགའ་དེ་ཉིད་ལ། སྙིང་གི་གནས་པའི་ཡིད་ཀྱིས་ཕྱག་འཚལ། མགོན་པོ་ཁྱེད་ལྟར་དམ་བཅའ་སྨོན་ལམ་འདི། ཁྱེད་ཀྱི་མཛད་སྤྱོད་རྗེས་སུ་བདག་སློབ། གཡོ་སྒྱུ་མེད་ཅིང་བདེན་པའི་སེམས་བསྐྱེད་པ། ཁྲོ་དང་གནོད་སེམས་འཁྲུག་པ་ཐམས་ཅད། ནམ་ཡང་ཐམས་ཅད་མཁྱེན་པའི་སེམས་མེད། འདོད་པའི་འདོད་ཆགས་ལ་སོགས་ཉོན་མོངས་པ། སྲོག་གཅོད་ལ་སོགས་མི་དགེའི་སེམས་དང་བྲལ། རྟག་ཏུ་བླ་མེད་བྱང་ཆུབ་མྱུར་ཐོབ། ཆེ་སྐྱེ་མེད་པ་བདེ་ཞིང་སྐྱིད་པ་དང་། སངས་རྒྱས་ཡིད་ཆེས་འབྲལ་མེད་སྒོམ་པར་ཤོག། ཚེ་རབས་ཀུན་ཏུ་རབ་ཏུ་བྱུང་ནས་ཀྱང་། འདོད་ཆུང་ཆོག་ཤེས་སྦྱངས་པའི་ཡོན་ཏན་ལྡན། ཆགས་པ་མེད་པའི་སྤོབས་པའི་དམ་ཆོས་སྟོན། བག་མེད་ལེ་ལོ་ངལ་བ་ནམ་ཡང་མེད། བཟའ་བཏུང་སྤངས་ཤིང་ཁྱིམ་གྱི་ལས་མི་བྱེད། བུད་མེད་རྫུན་དང་གཞན་སྐྱོན་བརྗོད་པ། གཞན་གནོད་སྤ་རྐུ་ལ་སོགས་མི་དགེ་བྱེད། བདེན་དོན་ཆོས་ཚིག་ངན་བརྗོད་སྤང་བར་ཤོག། ཐ་ན་ངུར་སྨྲིག་འཛིན་ལ་ཆོས་ལྡན་དང་། བློ་ལྡན་ཀུན་ལ་སྟོན་པའི་འདུ་ཤེས། དམ་ཆོས་ཉན་པར་བརྩོན་ཞིང་ལ་ཞེན་པ། ཆོས་ལ་ཟང་ཟིང་རྟག་ཏུ་སྤོང་བར། སྲོག་ལ་མི་ལྟ་གཞན་གྱི་སྡུག་བསྔལ་སེལ། རྨི་ལམ་དུ་ཡང་ཚུལ་ཁྲིམས་འཆལ་བ། གང་ན་ཉེ་དུ་དགྲ་ཡང་མི་དྲག་པའི། ཤེས་མཆོག་ཡོངས་སུ་དག་པར་གྱུར་པ། མི་ཁྲོ་རྒྱལ་བའི་ཉེ་འཁོར་གྱུར་པ་ན། རྣམ་པ་དེ་འདྲའི་སྨོན་ལམ་གོ་ཆ་མཛད། དམ་བཅའ་དེ་འདྲ་ལྡན་པའི་རྒྱལ་སྲས་རྣམས། བླ་མེད་བྱང་ཆུབ་བརྙེས་ཤིང་རྒྱལ་བའི། བདེན་པའི་མཐུ་ལས་འཇིག་རྟེན་ཁམས་ཀྱང་གཡོས། ཀྱེ་མ་སྔོན་མེད་སེང་གེའི་སྒྲ་ཆེན། འཇིག་རྟེན་ཀུན་ཏུ་བསྔགས་པ་ལན་བརྒྱར་བརྗོད། བདག་ཅག་རྣམས་ཀྱང་དེ་བཞིན་སྤྱོད་པར་ཤོག། རྒྱལ་བ་རྗེ་བཙུན་དེ་ཀུན་མཛད་པ་རྣམས། འོད་ཀྱི་སྣང་བས་འཇིག་རྟེན་ཀུན་ཁྱབ། མདོ་སྔགས་ཀུན་ལ་ངོ་མཚར་དཔག་མེད་བྱུང་། ཆོས་ཀྱི་ཐུགས་བསྐྱེད་ཙམ་ཡང་དེ་དག། བསྐལ་པ་བཟང་པོ་སེམས་དཔའ་སྟོང་ལ་སོགས། འཕགས་མཆོག་གྲངས་ལས་འདས་ཀྱང་ཆེས་ལྷག། སློབ་དཔོན་མདུན་ན་སངས་རྒྱས་ཀུན་གྱིས་བསྔགས། བདག་ཀྱང་མགོན་པོ་ཁྱོད་དང་མཚུངས་པར་ཤོག། བཅོམ་ལྡན་མི་འཁྲུགས་རྒྱལ་པོ་བྱང་ཆུབ་ཤིང་། པདྨ་མདུན་ནི་དཔག་ཚད་འབུམ་ཡོད། རིན་ཆེན་སྣ་བདུན་ལས་གྲུབ་དེ་ལས་ནི། རབ་ཏུ་སྙན་པའི་ཆོས་སྒྲ་མཐའ་ཡས། བསྐལ་པ་ཆེན་པོ་འབུམ་ཕྲག་བཅུ་ཡི་བར། བཅོམ་ལྡན་འཚོ་ཞིང་གཞེས་ལ་ཆོས་ཀྱང་། ཆེས་ཆེར་བསྟན་པ་ཡུན་ཚད་དེ་ཙམ། དེ་འདྲའི་རྒྱལ་བ་རྟག་ཏུ་མཐོང་བར་ཤོག། བྱང་ཆུབ་བརྙེས་པར་གྱུར་པའི་ཞག་བདུན་ཡོད། འགྲོ་ཀུན་དགའ་བདེས་ཁྱབ་ཅིང་ཉོན་མོངས། བླ་མེད་ཡེ་ཤེས་ཉིན་མཚན་ཁམས་གསུམ་གཡོ། ཀུན་གྱི་ཕྱག་འཚལ་མཆོད་པ་དཔག་ཡས་པ། དཔག་ཚད་བརྒྱ་ཡི་ཚད་ཅན་ནོར་བུ་དང་། རྟག་ཏུ་དབུ་གཙུག་སྟེང་གི་ནམ་མཁར། སྟོང་གསུམ་ཆེན་པོའི་འཇིག་རྟེན་ཁམས་འདི་ནི། སྐུ་ཡི་འོད་ཟེར་ཁོ་ནས་རྟག་ཏུ་ཁྱབ། ཞིང་ཁམས་དེ་ན་ཉེར་འགྲོ་བདུད་ལས་དང་། མུ་སྟེགས་ཅན་དང་འཐབ་རྩོད་འཆིང་བ། བགེགས་དང་ནད་དང་རྒུད་པ་ཡོང་མེད་ཅིང་། བུད་མེད་སྐྱོན་དང་མི་གཙང་དངོས་པོ། ཉེ་དུ་རྣམས་ཀྱང་ཐེག་ཆེན་ཚུལ་ལ་བརྟེན། བདེན་པ་མཐོང་བའི་མོད་ལ་དགྲ་བཅོམ། དགེ་སློང་དགེ་འདུན་རྒུད་པ་དག་མེད་ཅིང་། བྱང་ཆུབ་སེམས་དཔའི་འདུན་པ་ཚད་མེད། དེ་དག་རེ་རེའི་ཡོན་ཏན་གྲངས་ལས་འདས། བདག་དང་མཐའ་ཡས་འགྲོ་བ་དེ་དག་ཚོགས་མཆོག་དམ་པ་རྟེན་འབྲེལ་ནང་ཚུད་ནས། ཆོས་ཀྱི་སྒོ་ཡི་ཏིང་འཛིན་ཐོབ་པར། མདོག་བཟང་ས་གཞི་འཇམ་ལ་རེག་ན་བདེ། མཐོ་དམན་མེད་ཅིང་ལྷ་ཡི་ནོར་བུ། གསེར་གྱི་པདྨ་མང་པོས་རབ་ཏུ་བརྒྱན། འདོམ་བདུན་ཚེར་མ་ངན་འགྲོ་ལ་སོགས། གོས་དང་རྒྱན་རྣམས་དཔག་བསམ་ཤིང་ལས་བྱུང་། འབད་རྩོལ་མེད་པར་རིན་ཆེན་སྣོད་རྣམས། རོ་བརྒྱ་ལྡན་པའི་ཁ་ནས་འདོད་བཞིན་འབྱུང་། ཁྱིམ་རྣམས་ཐམས་ཅད་གཞལ་མེད་ཁང་པ། ཁྲི་དང་བ་དན་ཡོ་བྱད་དུ་མས་ཀྱང་། རྫིང་བུ་གསེར་གྱི་བྱེ་མ་བརྡལ་བ། མྱ་ངན་མེད་པའི་ལྗོན་པས་ཡོངས་སུ་བསྐོར། དེ་དག་སྐྱེས་བུ་དེ་ལ་རྗེས་སུ། འཇམ་པའི་རླུང་དང་ཚ་གྲང་སྡུག་བསྔལ་མེད། རྫོགས་པའི་སངས་རྒྱས་ཆོས་ཀྱི་རྒྱལ་པོ། ཚོགས་འཁོར་གཞལ་མེད་ཐམས་ཅད་རྫོགས་པར་ལྡན། ཉོན་མཚུངས་ཞིང་སོགས་ལས་ལ་མི་འཇུག་ཇི་ལྟར་ཡིད་ལ་བསམ་པ་དེ་ལྟར་འབྱུང་། གསེར་གྱི་ཏཱ་ལའི་ནགས་ཀྱི་ཕྱོགས་ཀུན། ཡིད་འོང་སྒྲ་དང་དྲི་ཞིམ་ཀུན་ཏུ་འབབ། གླུ་གར་རོལ་མོ་རྩེ་དབྱངས་བག་ཡོད། མགོན་ཁྱོད་སྤྱོད་ཡུལ་ཞིང་ན་ཞབས་ཀྱིས། རིན་ཆེན་ཆུ་སྐྱེས་འདབ་སྟོང་ལྡན་པ། པདྨ་དེ་ཡང་སྤྱོད་ཡུལ་ཆེན་པོ། འཛམ་བུ་གླིང་ནི་30་རྩ་གསུམ། གསེར་དངུལ་བཻ་ཌཱུརྱ་ཡི་ས་ཀུན་ཅན། དེ་ལ་ལྷ་དང་མི་རྣམས་བདེ་བར། ཇི་ལྟར་ལྷ་བཞིན་དེ་ལྟར་མི་ཡང་སྟེ། ལྷ་རྣམས་འཛམ་བུ་གླིང་པ་རྣམས་ལ། དབང་བསྒྱུར་བདུད་ཀྱི་འཇིག་རྟེན་ཞེས་གྲགས་ན། ཡང་དག་ལམ་ལ་ཞུགས་པར་ཁོ་ན། འགྲོ་བ་ཐམས་ཅད་བཅོམ་ལྡན་མི་འཁྲུགས་པ། དམ་པར་ཆོས་ལ་བརྩོན་ཞིང་ཆོས་ཀྱང་། སེམས་ཅན་ཀུན་ལས་ཉོན་མོངས་བྱང་ཆུབ་ཕྱིར། སྡིག་པའི་ལས་ལ་ཉེས་ལྟུང་དྲི་མེད། འདོད་པའི་དགའ་བ་ལས་ཀྱང་ཆགས་བྲལ་ཐོབ། སྔགས་མཁན་ཁང་བཟང་ལྟ་བུར་ཞག་བདུན། ཉན་ཐོས་རྣམས་ཀྱང་རྣམ་གྲོལ་ཟད་མེད་མངའ། སེམས་དཔའ་རྣམས་ཀྱི་རྣམ་ཐར་བསམ། ཞིང་ཁམས་མཆོག་དེ་ཆོས་ཀྱི་སྦྱོར་བས། ཞིང་གཞན་ཐམས་ཅད་ཟིལ་གྱིས་གནོན་པ། སྟོང་ཆེན་ལྡན་པ་སྤོས་ཀྱི་གླང་པོ་ནི། མཐའ་དག་སྐྱོབ་པ་མཆོག་གི་རྒྱལ་ཚབ། མི་འཕྲོག་རྒྱལ་བའི་བསྟན་པའི་ཕྱིར་ཆེད་དུ། ཞག་བདུན་ལོ་ནས་ཆོས་ཀྱི་རྒྱལ་པོ། བླ་མེད་སྟོན་པ་གསེར་གྱི་པདྨ་ཞེས། སྟོབས་བཅུ་ལྡན་པ་མི་འཁྲུགས་བདེ་བ། ཐུགས་རྗེ་ཕྲིན་ལས་བསམ་གྱིས་ཁྱབ་པར་འགྱུར། མགོན་པོ་དེ་ནི་མཉེས་པར་བྱེད་གྱུར། བཅོམ་ལྡན་ཁྱོད་ཀྱི་མཛད་སྤྱོད་ཇི་ལྟ་བར། བྱང་ཆུབ་སྤྱོད་པ་སྒྲུབ་པར་དམ་བཅའ། མི་འཕྲོག་ཉིད་དང་ལྷན་ཅིག་འགྲོགས་པའི་ཕྱིར། ཕ་རོལ་ཕྱིན་པ་དྲུག་ལ་སྤྱོད་པ། ཆོས་གོས་དམ་ཆོས་སྲུང་བའི་རྣམ་པ་དང་། དགེ་སློང་དགེ་འདུན་བྲན་དང་རྒྱལ་སྲིད། དགེ་འདུན་རྗེས་སུ་དྲན་ནས་ཡོངས་སུ་བསྔོ། དེ་དག་ཀུན་གྱི་ཞིང་དུ་སྐྱེ་བར། རྒྱལ་ཚབ་དམ་པའི་མཚན་ཐོས་སྨོན་ལམ་འདི། ཕྱོགས་བཅུའི་ཞིང་ཁམས་དག་པར་འགྲུབ་པ། གཞན་དག་དེ་བཞིན་སྨོན་ལམ་རྗེས་སུ། མི་འཕྲོག་ཞིང་གི་སྟོང་འདིར་སྤྱོད་པ། གླང་པོའི་བྲེ་དང་པདྨ་ལ་ཞུགས་པའི། སྐུ་གཟུགས་སྟོང་ཕྲག་སྒྲུབ་པར་བྱེད་པར། ཆོས་གོས་བགྲང་ཡས་དགེ་འདུན་ཚོགས་ཀྱིས་བསྐོར། མངོན་སུམ་མཐོང་ནས་ཞིང་དེར་འགྲོ། སངས་རྒྱས་བདེན་པའི་ཚིག་གིས་དེ་སྐད་གསུངས། འགྲོ་བ་ཀུན་ཀྱང་རྣམ་པ་དེ་དག་གོ། བསོད་ནམས་དགེ་བའི་ཚོགས་ལ་རབ་ཞུགས་ནས། མངོན་པར་དགའ་བའི་ཞིང་ལ་སྤྱོད་པར་ཤོག། བདག་ཅག་དེང་ནས་སྐྱེ་བ་ཐམས་ཅད་དུ། ཕ་རོལ་ཕྱིན་སྤྱོད་པ་ལ་ལོངས་སྤྱོད་ཅིང་། རྣམ་གསུམ་སྒྲིབ་པའི་ཚོགས་རྣམས་སྟོང་གྱུར་ནས། མི་འཁྲུགས་མགོན་པོའི་གོ་འཕང་ཐོབ་པར་ཤོག། ཇི་སྲིད་དེ་མ་ཐོབ་ཀྱི་བར་དུ་ཡང་། མི་མཐུན་ཕྱོགས་ཀྱི་བར་ཆད་ཀུན་ཞི། དམ་པའི་ཆོས་ཀྱི་དགའ་སྟོན་མཆོག་རོལ་པས། འགྲོ་ཀུན་བླ་མེད་བདེ་ལ་འགོད་པར་ཤོག། ལྡེབ་གྲངས་81། 81། བཟང་པོ་སྤྱོད་པའི་སྨོན་ལམ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། གཞན་གྱི་དོན་གཉིས་བློས་རབ་བསྡུས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། བདེ་གཤེགས་དེ་རྣམས་དོན་གཉིས་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་ངང་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོ་འདྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དག་གི། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་འབྲས་མཆོག་དང་། ཕྱེ་མའི་ཕུར་མ་རི་རབ་རྒྱལ། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་འགྲོ་བ་དག། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ། མྱ་ངན་འདའ་སྟོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། གང་པོ་གཞན་གྱི་དོན་གཉིས་ཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་བྱོན་པ། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་བྱུང་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུའི་འཁོར་ལོའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེན་ཡོངས་སུ་དག་པ། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བ། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ཀྱིས། མཐུན་པར་སྤྱོད་ཅིང་རེ་བ་འགྲུབ་པ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པ། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། ཞིང་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ། སྡིག་པ་གང་དག་འདྲེས་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ། ཇི་ལྟར་པདྨོ་ཆུ་མིག་ལྗང་པ་བཞིན། ཉི་དང་ནམ་མཁའ་ཐོགས་པ་མེད། གཞན་གྱི་སྐྱོན་དང་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བ། བདེ་བ་དག་ལ་འགྲོ་བ་ཀུན་སྤྱོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པ། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་ལྡན་པ། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། བདག་གི་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་དང་བདག་ནི་སེམས་ཀྱིས་ཀྱང་། སྤྱོད་པ་མཐའ་དག་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི། སངས་རྒྱས་སྲས་ཀྱིས་བསྐོར་བའི་དགོན་པ་རྣམས། མངོན་སུམ་དག་ཏུ་བདག་གིས་རྒྱལ་བ། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེན། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བ། བཟང་པོ་སྤྱོད་པ་རྣམ་པར་སྦྱང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པ། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད། དོན་ཤེས་དེ་རྣམས་དོན་གཉེར་ཤེས་རྣམས་ཏེ། ཤིན་ཏུ་བསམ་གྱིས་མི་ཁྱབ་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་འདུག་པ། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྒྲ་ཙམ་གྱིས་ལ་དུས་གསུམ་མཚན་ཉིད། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་ཏུ། སངས་རྒྱས་ཡན་ལག་རྒྱ་མཚོ་སྒྲ་ཀུན་གྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམས། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། འཁོར་ལོ་གསུམ་རྣམས་རབ་ཏུ་བསྐོར་བ། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག། གང་ཡང་བསྐལ་པ་དུས་གསུམ་མཛད་དེ་དག། སྐད་ཅིག་ཆ་ཤས་ཀྱིས་ནི་འཇུག་པ། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་དག་གིས། གང་ཡང་དུས་གསུམ་བདག་གིས་ཞིང་ཀུན་པ། དེ་དག་དུས་གཅིག་སྟེང་དུ་མངོན་པར། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་གི་འཁོར་ལོ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ། མྱ་ངན་འདས་པ་རབ་ཏུ་ཞི་དག་སྟེ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། གོ་གནས་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། གོ་གནས་མགོ་ཡིས་འདེགས་པའི་སྟོབས་རྣམས། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གིས། ཀུན་ཏུ་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་འགྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པ། ལུས་ཀྱི་སྟོབས་རྣམས་རྟོག་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པ། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྒོམ་པ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པ། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་བསྐྱོད་སྤྱོད་པ། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནས། དེ་ཀུན་བདག་གིས་མ་ལུས་རྫོགས་པ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས། མཁས་པ་དེ་དང་མཚུངས་པར་བྱེད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ་ཏུ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོད་ལ། བསྔོ་བ་བཟང་པོ་ཁྱད་པར་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་བསྐྱེད་ནས་སྨོན་ལམ་བརྗོད་པ། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར། མཆོད་པ་དག་ནི་འཚལ་བས་མ་སྐྱོ་ཞིང་། ཡོན་ཏན་རྣམས་ཀྱང་ཚད་སུ་མེད་པ། མཆོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་རྩ་བ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་བདག་ཡང་དེ་བཞིན། ཇི་ཙམ་ལུས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གང་བ་ཕུལ་བ། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ནི། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་གྲོགས་པོ་ངན་པ་ཕམ་པ་ཡིས། སྣང་བ་མཐའ་ཡས་དེ་ཡང་བདེ་འགྱུར། དེ་དག་ངེས་པར་རབ་རྙེད་བདེ་བ་རྫོགས། མི་བཟད་འདིར་ཡང་དེ་དག་ལེགས་པར། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དང་རིང་པོར་མི་ཐོགས་དེ་བཞིན། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ། དེ་ཡི་བཟང་པོ་སྤྱོད་པ་འདིར་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བ། ཡེ་ཤེས་དང་ནི་གཟུགས་དང་རྫས་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པ། བདུད་དང་མུ་སྟེགས་མང་པོ་དེ་མི་གཏོང་། འཇིག་རྟེན་གསུམ་པོ་ཀུན་ན་བྱོན་པ། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་དེ་དང་བཅས་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། སྦྱང་བ་དང་ནི་དོན་དང་སློབ། དེ་ཡི་རྣམ་པར་སྨིན་པ་སངས་རྒྱས་ཀྱིས། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད། འཇམ་དཔལ་ཇི་ལྟར་མཁྱེན་ཅིང་དཔའ་བ་ལྟར། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་བྱས་ས། མངོན་སུམ་སྣང་བ་དག་ཡིས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པ། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་བེམ་པོ། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨ་དམ་པ་ཤིན་ཏུ་མཛེས་ལ། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར། དེ་ནས་བདག་གིས་ལུང་བསྟན་རབ་ཏུ་གནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་བྱས་ས། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་བར་ཤོག། བཟང་པོ་སྤྱོད་པ་ཡོངས་སུ་བསྔོ་བ་ལས། བསོད་ནམས་མཐའ་ཡས་དམ་པ་གང་། འགྲོ་བ་སྡུག་བསྔལ་ཆུ་བོ་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན། ཀུན་ཏུ་བཟང་པོ་དགྱེས་པའི་གཞུང་དྲུག་ནི། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེན་པ། བྱང་ཆུབ་སེམས་དཔའ་རྣམས་ལ་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ། ངན་འགྲོ་ཐམས་ཅད་ཟློག་བྱེད་ཅིང་། མཐོ་རིས་ལམ་ནི་རབ་སྟོན། འགའ་ཞིག་མེད་པར་འདྲེན་མཁས་པ། བྱང་ཆུབ་སེམས་ལ་ཕྱག་འཚལ། སེམས་ཀྱི་དབང་དུ་གྱུར་པས་ན། བདག་གིས་སྡིག་པ་ཅི་བགྱིས། སངས་རྒྱས་སྤྱན་སྔར་ཅི་ནུས་སུ། བདག་གིས་དེ་དག་བཤགས་པ། བདག་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བགྱིས་པ། བདག་གིས་ཀུན་གྱི་ས་བོན་འདི། བདག་གིས་བྱང་ཆུབ་མི་ཟད། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་མཆོད་པ་གང་བྱུང་། སངས་རྒྱས་མཁྱེན་པས་ཡི་རང་བ། དེ་ལ་བདག་ནི་ཡི་རང་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ་ཤོག། ཕྱོགས་བཅུ་དག་གི་ཕྱོགས་རྣམས་སུ། ས་བཅུ་དག་ལ་གནས་པ། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། སངས་རྒྱས་པར་བསྒོམ་པ་ནི། བྱང་ཆུབ་དམ་པ་སངས་རྒྱས་ཞིང་། དེ་དང་བཅས་པའི་དོན་དུ་ནི། སྲོག་ཆགས་ཀུན་ལ་སྨན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར་གྱུར། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་དག་གི། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར། འདོད་པའི་གཏམ་དུ་བྱོན་གྱུར་ཞིང་། སྲིད་པའི་སྲིད་པ་ཐམས་ཅད་པ། ཆུང་མ་ཀུན་གྱི་སྦྱིན་བདག་ལ། གང་ཉིད་ཕྱོགས་རྣམས་གཟིགས་སོ། སེམས་ཀྱི་དྲི་མར་བགྱིས་པ་ལ། སངས་རྒྱས་རྣམས་ནི་མོས་མེད། སེམས་ཅན་རྣམས་ལ་བྱམས་ཐུགས་ལྡན། སྲིད་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདས་དང་མ་བྱོན། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱད་པ་སྤྱོད་གྱུར་ཅིག། ཕ་རོལ་ཕྱིན་དྲུག་གཙོར་བགྱིས་ནས། འགྲོ་དྲུག་སེམས་ཅན་ཐར་བགྱིད་ཤོག། མངོན་ཤེས་དྲུག་པོ་མངོན་བགྱིས་ནས། བླ་མེད་བྱང་ཆུབ་རེག་གྱུར། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། སྟོང་པའི་ཆོས་ནི་རྟོགས་པར་ཤོག། སངས་རྒྱས་དྲང་སྲོང་ཆེན་པོ་དང་། སེམས་ཅན་མ་མཆིས་གཟུགས་མ། གང་ཟག་མ་མཆིས་གཟུགས་མ་མཆིས། བདག་མ་མཆིས་པ་ཡི་མཆོག་ཐོབ་ཤོག། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་སླད་པར། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་སྦྱིན་གཏོང་ཞིང་། དངོས་པོ་མངོན་པར་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་ལམ་བྱེད་པའི། སྦྱིན་པའི་ཕ་རོལ་ཕྱིན་རྫོགས། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས། སའམ་ཡང་ན་འབྱུང་བ་མེད། རླུང་གི་ཁམས་ལྟར་མི་གནས་ཤིང་། བཟོད་པ་ཁྲོ་བ་མ་མཆིས་པ། བཟོད་པའི་ཕ་རོལ་ཕྱིན་རྫོགས། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བདེ་འགྲོའི་ལས་ལ་མ་མཆིས། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས། སྒྱུ་མ་ལྟ་བུའི་ཏིང་འཛིན་དང་། དཔའ་བར་སྤྲོ་བའི་ཏིང་འཛིན། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་རྫོགས། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་། རིགས་གསུམ་མངོན་སུམ་བགྱིས་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས། སངས་རྒྱས་ཀུན་གྱི་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར། དེ་ལྟར་བྱས་པ་མཆོད་བྱེད་ཅིང་། བྱམས་པ་སྒྲ་དང་ལྡན་པ་ཡི། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། ས་བཅུ་པ་ལ་རབ་གནས་ཤོག། དེ་ལྟར་བགྱིས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། གནས་ངན་ལེན་རྣམས་རྟག་ཏུ་སྤང་བྱས་ནས། རྒྱལ་བ་བྱམས་པའི་གོ་འཕང་རྙེད་གྱུར། རྒྱལ་བ་བྱམས་པ་དང་ནི་སེང་གེ་ཡི། མ་འོངས་སངས་རྒྱས་མཛད་པ་སྟོན་པས། བདག་ཀྱང་བྱང་ཆུབ་མཆོག་ལ་གནས་གྱུར་ཏེ། བླ་ན་མེད་པའི་ལུང་ཡང་སྟོན་པར་ཤོག། དགེ་བ་འདི་ཡིས་ཚེ་རབས་ཐམས་ཅད་དུ། རྟག་ཏུ་བཤེས་གཉེན་བཟང་ལ་བསྟེན། སེམས་ཅན་ཀུན་གྱི་སྡུག་བསྔལ་ཁུར་ཁྱེར་ནས། བྱམས་པའི་བསྟན་ལ་བྱ་བ་བྱེད་པར་ཤོག། ཆུ་ཚོད་ཕྱེད་ཀའི་རིང་ཕར་སེང་། ད་ལྟ་གནམ་གཤིས་ཏོག་ཙམ་ཚ་བོ་འདུག། དེ་བྱས་ཏེ་ཡར་ཚོགས་སྐབས་སུ་རྣམ་པ་ཚོས་ཟླ་གམ་མ་མཆོད་ན་འགྲིག་ས་རེད། ཡིན་ན་ཟླ་གམ་འཁྲིས་ལ་བཞག་མ་གཏོགས་དགོང་དག་ཡང་ཚོགས་གྲོལ་ཁ་གྲང་མོ་ཆགས་ན་ཤེས་ཀྱི་མ་རེད། དེ་ཞུ་ཡ་ཡིན། ཨ་ནི་དགོན་སྡེ་ཁག་ལ་ཡང་བསྐྱར་རེ་སྐུལ་ཞུ་ཡ་ལ། ད་ད་རེས་སང་ཉིན་རས་ཆུང་ལ་ཕེབས་མཁན་གྱི་དགེ་འདུན་པ་སུ་གང་མཚན་ཐོ་སླེབས་ཀྱི་མི་འདུག། རྣམ་པ་ཚོ་ཅིག་དགེ་སྒྲུབ་བླ་རྣམ་པ་ཡོད་ན་མཚན་ཐོ་དེ་མགྱོགས་ཚད་ཅིག་གནང་རོགས་ཞེས་ཟེར་སྐྱབས་འཇུག་ཞུ་ཡ་ཡིན། ཐུགས་རྗེ་ཆེ། This is a half hour break. tomorrow at 6 a.m. will be sojourn vows as usual. Afterwards, at 6:30, there will be the cotton-clad procession. So the lamas who have done three-year retreats will be doing the Naro Chödrak from 4 to 6, and then at 6:30, after they've put on their cotton robe, it will be dipped in water, and they will demonstrate tummo. So we need the Friends of the Monlam again to go into the same place as you did today with your khata and to receive the procession. After they enter the Monlam Pavilion, please sit down, and everybody else should remain in the pavilion during this time. And please don't take photos or videos. We have people going around the Monlam Pavilion with cameras who are doing that. And what else did we do? So it starts at 6 or 6:30? You say 6. So we say 6:30. 6:30 is the 6:30 for cotton cloud procession. 明天早上法会，6点钟开始，6点30分是布衣绕行。如果希望去参加观看布衣绕行的法友，你们可以去像今天迎接罗汉一样，手带哈达，到今天迎接罗汉的地方去迎接他们。当队伍走过之后，你们可以回到自己的座位来观看仪式。请注意，在布衣绕行期间，请大家不要拍录像，不要拍照。谢谢合作。聽日法會係6點鐘開始，6點半有布衣繞行儀式。如果有希望去迎接布衣人一行嘅法友們，可以係好似今日一樣到德格寺後面去集合。迎接嘅時候，法友們可以手持哈達。當布衣一行走過之後，完成咗繞行儀式，你哋可以回到自己嘅座位嚟觀看。當你哋觀看嘅期間，請大家唔好拍照，亦都唔可以拍錄像。多謝大家合作。དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་ཡོངས་ལ་ཉིན་གུང་བདེ་ལེགས་ཟེར་ཞུ་ཡ་དང་། ཨ་ནི་སྔ་དྲོ་ཆ་ལ་གསལ་བསྒྲགས་ཞུ་བ་ལྟར་དུ་རེད། ད་ལྟ་ཆུ་ཚོད་3པའི་ཐོག་ལ་གཏེར་ཁ་དགོན་པ་ལ་དེ་ནི་དམིགས་ཡུལ་ཚེ་ལས་འདས་པ་རྣམས་ཀྱི་ཆེད་དུ་དེ་ནི་བཅོམ་ལྡན་མགོན་པོ་མི་འཁྲུགས་པའི་ཆོ་གའི་སྒོ་ནས་དེ་ནི་བྱང་སྲེག་དེ་འདྲ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་ཚོ་གིས་དེ་འདྲ་ཅིག་མཚན་ལྡན་གྱི་མིང་ཐོ་དེ་འདྲ་ཡོད་པ་ན་ད་ལྟ་ཁྱེད་རྣམ་པ་ཚོ་ཕར་ལ་ཕུལ་ཆོག་གི་འདུག་ཟེར་ནས་དེ་འདྲ་ཅིག་ཞུ་ཡ་དང་། ཨ་ནི་སང་ཉིན་སྨོན་ལམ་ཉིན་བདུན་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སང་ཉིན་གྱི་མཛད་རིམ་དེ་ག་རེ་ཡོད་མེད་ཁྱེད་རྣམ་པ་ཚོ་ལ་ཅིག་ སྙན་སེང་ཞུས་པ་ཡིན་ན། སང་ཉིན་སྔ་དྲོ་ཆ་ལ་ཆུ་ཚོད་4པ་ནས་6པ་བར་དུ་དེ་ནས་འབྲུག་བླ་རྣམ་པ་ཚོ་གིས་ཆོས་དྲུག་འཕྲུལ་འཁོར་གནང་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་རྗེས་སུ་དེ་ནས་འབྲུག་བླ་རྣམ་པ་ཚོ་གིས་ཆུ་ཚོད་6དང་ཕྱེད་ཀའི་ཐོག་ལ་རིལ་བུ་བཤམ་ཡ། རིལ་བུ་བཤམ་ཡ་གི་དུས་ཚོད་དེ་ཆུ་ཚོད་6དང་ཕྱེད་ཀའི་ཐོག་ལ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་རྣམ་པ་ལྷན་རྒྱས་ཚོ་ལ་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ལྟར་དུ་ཞུ་ཡ་ལ། དེ་ནས་རིལ་བུ་བཤམས་ཡོད་པའི་སྐབས་སུ་ད་རིང་ནང་བཞིན་བཀའ་བརྒྱུད་སྨོན་ལམ་ཚོགས་མི་བཀའ་བརྒྱུད་སྨོན་ལམ་མེམ་བར་ཁྱེད་རྣམ་པ་ཚོ་དེ་ནས་ཅིག་དེ་ཕེབས་ལམ་གཡས་གཡོན་ལ་ད་རིང་གནས་བརྟན་ཆོས་དྲུག་ཕེབས་ཡོང་བའི་སྐབས་སུ་བཞུགས་པ་ནང་བཞིན་ད་རིང་སང་ཉིན་ཡང་དེ་འདྲ་རང་བཞུགས་དགོས་འདུག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། The Akshobhya Puja is starting now, so the people who have signed up for it should go there now to Tergar. And if you want to watch, you can also go there to watch. But you can't participate if you're not registered. सम्पूर्णमा good afternoon व्यक्त गर्दै यहाँहरू माझमा सूचना। भोलि बिहान 6:30 बजे 3 वर्ष साधना बस्नुभएका साधकहरूद्वारा सेतो वस्त्र धारण गरी परिक्रमा गर्ने कार्यक्रम रहेकोले भोलि पनि आज झैँ हातमा खादा लिई स्वागतका निम्ति त्रिगढ गुम्बाबाट यो कग्यु मोनलमको सभा हलसम्म लाइनमा बसिदिन अनुरोध गर्दछु। यहाँहरू माझमा फेरि पनि सूचना, भोलि बिहान 6:30 बजेदेखि 3 वर्ष साधना बस्नुभएका साधकहरूद्वारा सेतो वस्त्र धारण गरी परिक्रमा गर्ने कार्यक्रम रहेकोले भोलि पनि आज झैँ हातमा खादा ग्रहण गरी स्वागतका निम्ति त्रिगढ गुम्बाबाट यो कग्यु मोनलमको सभा हलसम्म लाइनमा बसिदिन हार्दिक अनुरोध गर्दछु। धन्यवाद। For the six yogas of Naropa that's occurring from 4 to 6, it's not for people to go and watch. The monks will be doing the practices at that time and preparing for the tumo later. माला भेटाएको छ। यदि तपाईँहरू कसैको माला हराएको छ भने सूचना केन्द्रमा लिन आउनुहुन अनुरोध गर्दछु। धन्यवाद। ལྡེབ་གྲངས་312། 312། ཆག་མེད་བདེ་སྨོན། 312། ཨེ་མ་ཧོ། འདི་ནི་ཉི་མ་ནུབ་ཀྱི་ཕྱོགས་རུ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན། བདག་གིས་བྱ་བར་མི་བགྱི་མ་མཐོང་ཡང་། རང་སེམས་གསལ་བའི་ཡིད་ལ་ལམ་མེ་གསལ། དེ་ན་བཅོམ་ལྡན་རྒྱལ་བ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་གསལ་བྱེད། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས། མཚན་བཟང་སོ་གཉིས་དཔེ་བྱད་བརྒྱད་ཅུས་སྤྲས། ཞལ་གཅིག་ཕྱག་གཉིས་མཉམ་བཞག་ལྷུང་བཟེད་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་། པདྨ་གདོང་ལྡན་ཟླ་བའི་གདན་སྟེང་དུ། བྱང་ཆུབ་ཤིང་རྣམས་ཀུན་ཀྱང་བསྟན་མཛད་དེ། ཐུགས་རྗེ་ཅན་གྱིས་ཀྱང་ནི་བདག་ལ་གཟིགས། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། སྐུ་མདོག་དཀར་པོ་ཕྱག་གཡས་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་རྡོ་རྗེ་མདོག། སྔོན་པོ་རྡོ་རྗེས་མཚན་པའི་པདྨ་གཡོན། གཡས་གཉིས་བརྒྱ་བྱིན་ཕྱག་རྒྱ་དག་ལ། གཙོ་བོ་རིན་པོ་རི་རྒྱལ་ལྷུན་པོ་བཞིན། ལག་གཉིས་ལས་ནི་ལྷ་མིན་གཤོག་པས་བསྐོར། བྱང་ཆུབ་སེམས་དཔའ་དགེ་སློང་བྱེ་བ་འབུམ། ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད། ཆོས་གོས་རྣམ་གསུམ་གསོལ་ཞིང་སྐྱིལ་ཀྲུང་མེད། མོས་གུས་ཆགས་ལ་ཉེ་རིང་ཁྱད་མེད་ཕྱིར། བདག་གིས་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི། ཕྱག་གཡས་འོད་ཟེར་ལས་གྲོལ་པདྨ་འཛིན། ཡང་སྤྲུལ་སྤྱན་རས་གཟིགས་དབང་བྱེ་བ་བརྒྱ། ཕྱག་གཡས་འོད་ཟེར་ལས་གྲོལ་སྒྲོལ་མ་སྟེ། ཡང་སྤྲུལ་འཇོམས་མ་བྱེ་བ་བརྒྱ། ཐུགས་ཀྱི་འོད་ཟེར་ལས་གྲོལ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་སེམས་ཅན་ཀུན་ལ་ཡིད་འོང་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པའི། རྣམ་རྟོག་གང་གྱུར་རྟག་ཏུ་ཐུགས་ཀྱིས་མཁྱེན། སེམས་ཅན་ཀུན་གྱི་ངག་ཏུ་གང་སྨྲས། རྟག་ཏུ་མ་འདྲེས་སོ་སོར་ཉིད་ལ་གཟིགས། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ། ཆོས་སྤངས་མཚམས་མེད་བྱེད་པ་མ་གཏོགས་པ། དགེ་ལ་དད་ཅིང་སྨོན་ལམ་བཏབ་ཚེ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགྲུབ། བར་དུ་ཆོས་ནི་ཞིང་འདིར་འདྲེན་པར་གསུངས། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྱོད་ཀྱི་སྐུ་ཚེ་བསྐལ་པ་གྲངས་མེད་དུ། མྱ་ངན་མི་འདའ་ད་ལྟ་མངོན་སུམ་ཤོག། ཁྱེད་ལ་རྩེ་གཅིག་གུས་པས་གསོལ་བཏབ་ན། ལས་ཀྱི་རྣམ་སྨིན་པ་མ་གཏོགས་པ། ཚེ་ཟད་པ་ཡང་ལོ་བརྒྱ་ཐུབ་པ། དུས་མིན་འཆི་བ་མ་ལུས་བཟློག་པར་གསུངས། མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། སྟོང་གསུམ་འཇིག་རྟེན་རབ་འབྱམས་གྲངས་མེད་པ། རིན་ཆེན་གྱི་ཁང་སྦྱིན་པ་ཆེན་པོ། འོད་དཔག་མེད་པའི་ཚེ་དང་བདེ་བ་ཅན། ཐོས་ནས་དད་པས་ཐལ་མོ་སྦྱར་བྱས་ན། དེ་ནི་དེ་བས་བསོད་ནམས་ཆེ་བར་གསུངས། དེ་ཕྱིར་འོད་དཔག་མེད་ལ་གུས་ཕྱག་འཚལ། གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་། ལན་གཅིག་ཙམ་ཞིག་དད་པ་སྐྱེས་པ་ན། དེ་ནི་བྱང་ཆུབ་ལམ་ལས་ཕྱིར་མི་ལྡོག། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། དེ་ནི་བྱང་ཆུབ་སྙིང་པོ་མ་ཐོབ་བར། བུད་མེད་མི་ཡི་རིགས་ནི་བཟང་པོར་སྐྱེ། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། བདེ་གཤེགས་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་ནི་ལུས་དང་ལོངས་སྤྱོད་དགེ་རྩ་བཅས། དངོས་སུ་འབྱོར་བའི་མཆོད་པ་ཅི་མཆིས། ཡིད་འཕྲོག་བཀྲ་ཤིས་རྫས་རྟགས་རིན་ཆེན་བདུན། དོན་ནི་གྲུབ་པ་སྟོང་གསུམ་འཇིག་རྟེན་གྱི། ལེགས་བྱས་རི་རབ་ཉིད་དང་བྱེ་བ་བརྒྱ། ལྷ་ཀླུ་མི་ཡི་ལོངས་སྤྱོད་ཐམས་ཅད་ཀུན། བློ་ཡིས་བླངས་ཏེ་འོད་དཔག་མེད་ལ་འབུལ། བདག་ལ་ཕན་ཕྱིར་ཐོགས་ཆེན་སྟོབས་ཀྱིས་གཤེགས། དཔག་མེད་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། ཐོག་མ་མེད་པའི་དུས་ནས་ད་ལྟའི་བར། སྲོག་གཅོད་མ་བྱིན་བླང་དང་མི་ཚངས་སྤྱོད། མི་དགེ་མི་དགེ་གསུམ་པོ་མཐོལ་ལོ་བཤགས། རྫུན་དང་ཕྲ་མ་ཚིག་རྩུབ་500པ། ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་སྟེ། ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་། རྒྱལ་བའི་སྐུ་ལ་བརྙས་སེམས་བསྐྱེད་པ་དང་། མཚམས་མེད་ལྔ་ཡི་ལས་བསགས་མཐོལ་ལོ་བཤགས། དགེ་སློང་དགེ་ཚུལ་བསད་དང་རྫུན་སྨྲ་བ། སྐུ་གཟུགས་མཆོད་རྟེན་ལྷ་ཁང་བཤིག་ལ་སོགས། ཉེས་པའི་མཚམས་མེད་སྡིག་བྱས་མཐོལ་ལོ་བཤགས། དཀོན་མཆོག་ལྷ་ཁང་གསུང་རབ་དེ་གསུམ་སོགས། དབང་ཞིང་ཚིག་རྩུབ་ནག་སོལ་ལ་སོགས་པ། ཆོས་སྤངས་ལས་ངན་བསགས་པ་མཐོལ་ལོ་བཤགས། ཁམས་གསུམ་སེམས་ཅན་ཟས་ལ་སྡིག་བྱས། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་དང་། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས། ཐོས་ཀྱང་མི་བདེན་ཤེས་ཚུལ་ཡིད་བསམ་པ། མཚམས་མེད་ལྔ་བས་ཐུབ་པའི་ལས་ངན་པ། མཚམས་མེད་ལས་ངན་བསགས་པ་མཐོལ་ལོ་བཤགས། བུམ་པ་གཞན་དག་ལྷག་མ་13། སྤང་ལྟུང་སོར་བཤགས་ཉེས་བྱས་སྡེ་ཚན་ལྔ། སོ་ཐར་ཚུལ་ཁྲིམས་འཆལ་བ་མཐོལ་ལོ་བཤགས། ནག་པོ་ཆོས་བཞི་ལྟུང་བ་ལྔ་ལྔ་བརྒྱད། བྱང་སེམས་བསླབ་པ་ཉམས་པ་མཐོལ་ལོ། རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད། གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས། སྡོམ་པ་མ་ཞུ་མི་དགེའི་ལས་བྱས་པ། མི་ཚངས་སྤྱོད་དང་ཆང་འཐུང་ལ་སོགས། རང་བཞིན་ཁ་ན་མ་ཐོའི་སྡིག་པ་སྟེ། སྡིག་པ་སྡིག་ཏུ་མ་ཤེས་མཐོལ་ལོ་བཤགས། སྐྱབས་དང་དབང་བསྐུར་ལ་སོགས་ཐོབ་ན་ཡང་། དེ་ཡིས་སྡོམ་པ་དམ་ཚིག་བསྲུང་མ་ཤེས། བཅས་པའི་ལྟུང་བ་ཕོག་པ་མཐོལ་ལོ་བཤགས། འགྱོད་པ་མེད་ན་བཤགས་པས་མི་དག་པས། སྔར་བྱས་སྡིག་པ་གོང་དུ་མདོར་གསུངས་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས། ཕྱིན་ཆད་སྡོམ་གསུམ་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་། བདེ་གཤེགས་འོད་དཔག་མེད་པ་སྲས་བཅས་ཀྱིས། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས། གཞན་གྱིས་དགེ་བ་བྱས་པ་ཐོབ་པའི་ཚེ། དེ་ལ་ཕྲག་དོག་མི་བགྱིད་སེམས་པ་ནི། སྙིང་ནས་དགའ་བས་རྗེས་སུ་ཡི་རང་། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། དེ་ཕྱིར་འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་། མི་དགེ་བཅུ་སྤངས་པ་དགེ་བ་བཅུ། གཞན་གྱི་སྲོག་ཀྱང་སྦྱིན་པ་གཏོང་བ་དང་། སྡོམ་པ་བསྲུང་ཞིང་བདེན་པར་སྨྲ་བ་དང་། འཁོན་པ་འདུམ་དང་ཞི་དང་དྲང་པོར་སྨྲ། དོན་དང་ལྡན་པའི་དམ་ཆོས་འདོད་པ་སྦྱོང་། བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནས་རིང་པོ་མ་ལོན་པ། དེ་དག་རྣམས་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བར་བདག་གིས། མངོན་ཤེས་སྟོབས་ཀྱིས་དེ་དོན་མཁྱེན་པར་མཛོད། སངས་རྒྱས་བྱང་སེམས་ཏིང་འཛིན་དགེ་བའི་བཤེས། མྱ་ངན་འདའ་བར་གཤེགས་ཀུན་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས། དེ་ཚེ་བདག་གིས་དུས་གསུམ་རྒྱལ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག། དེ་ཡི་དགེ་བ་བདག་ལ་མྱུར་སྨིན་ནས། ཚེ་འདིར་དོན་མེད་བྱེད་དབང་འབྱོར་གྱི་གཞིར། ནད་མེད་ལང་ཚོ་རྒྱས་པའི་ལུས་ཐོབ་ནས། བར་ཆད་ཚད་མེད་དབྱར་གྱི་གངས་དཀར། འདོད་དགྲ་འཚེ་བ་མེད་ཅིང་ཐམས་ཅད་ཞི། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། དེ་རྣམས་འགྲོ་ལ་ཕན་ཐོགས་རྒྱ་ཆེན་འགྲུབ། མི་ལུས་དོན་དང་ལྡན་པར་འགྲུབ་པར་ཤོག། བདག་དང་བདག་ལ་འབྲེལ་ཐོགས་ཀུན། དེང་ནས་ཚེ་འཕོས་གྱུར་མ་ཐག། གྲུབ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་གྱི་མདུན་དུ་དངོས་སུ་བྱོན་པར་ཤོག། དེ་དག་ཡིད་དགའ་སྣང་བ་སྐྱེས། ཤི་བའི་སྡུག་བསྔལ་མེད་པར་ཤོག། བྱང་ཆུབ་སེམས་དཔའ་ཆོས་ཀྱི་རྫུ་འཕྲུལ་སྟོབས་ཀྱིས་ནམ་མཁར་བྱོན། བདེ་བ་ཅན་དུ་འགྲོ་བ་ཡི། ལམ་སྟོན་ལམ་སྣ་འདྲེན་པར་ཤོག། ངན་སོང་སྡུག་བསྔལ་བཟོད་གླགས། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག། ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡུན་རིང་། དེ་ལ་སྐྱོ་བ་སྐྱེ་བར་ཤོག། མི་ནས་མི་རུ་སྐྱེས་གྱུར་ཀྱང་། སྐྱེ་རྒ་ན་འཆི་གྲངས་མེད་མྱོང་། དུས་ངན་སྙིགས་མར་བར་ཆད། མི་དང་ལྷ་ཡི་བདེ་སྐྱིད་དེ། ཐོག་དང་སྒྲོན་མེ་གསལ་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག། ཉེ་དུ་ཟས་ནོར་དུད་འགྲོ་རྣམས། མི་རྟག་སྒྱུ་མ་རྨི་ལམ་བཞིན། ཆགས་ཞེན་སྤུ་ཙམ་མེད་པར་ཤོག། ས་ཆ་ཡུན་རིང་གང་སྐྱིད་ན། སྨོན་ལམ་ཡུལ་གྱི་གང་སྐྱིད་ན། བདེན་པར་མ་གྲུབ་ཞི་བར་ཤོག། མཐར་མེད་འཁོར་བའི་རྒྱ་མཚོ་ནས། ཉེས་བྱས་མཚོན་ནས་ཐར་བ་བཞིན། བདེ་བ་ཅན་གྱི་ཞིང་ཁམས། ཆད་དེ་མེད་པར་བགྲོད་པར་ཤོག། ཆགས་ཞེན་འཁྲི་བ་ཀུན་བཅད་ནས། བྱ་རྒོད་ཉིད་ནས་ཐར་བ་བཞིན། ནུབ་ཀྱི་ཕྱོགས་ཀྱི་ནམ་མཁའ། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་ཡུད་ལ་བགྲོད་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག། དེ་རུ་སངས་རྒྱས་འོད་དཔག་མངོན་སུམ་བཞུགས་པའི་ཞལ་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག། ཅི་ནས་གཞལ་ཡས་མཆོག་གྱུར་པ། མེ་ཏོག་པདྨའི་སྙིང་པོ། ཚུལ་དེ་རྒྱལ་བ་ལེན་པར་ཤོག། སྐད་ཅིག་ཉིད་ལ་ལུས་རྫོགས་ནས། ཚད་མེད་བརྟན་པའི་ལུས་ཐོབ་ཤོག། མི་སྐྱེ་དོགས་པའི་ཐེ་ཚོམ། ལོ་གྲངས་ལྔ་བརྒྱའི་བར་དག་ཏུ། ནམ་ཟླར་བདེ་ཞིང་ལོངས་སྤྱོད་ལྡན། སངས་རྒྱས་གསུང་ནི་ཐོས་ན་ཡང་། མེ་ཏོག་གང་ནི་མི་བྱེད། སངས་རྒྱས་ཞལ་བྱང་ཆེ་བའི་རྒྱུན། དེ་འདྲ་བདག་ལ་མི་འབྱུང་ཤོག། སྐྱེས་མ་ཐག་ཏུ་མེ་ཏོག་ཆེ། འོད་དཔག་མེད་པའི་ཞལ་མཐོང་། བསོད་ནམས་སྟོབས་དང་བརྩོན་འགྲུས་ཀྱིས། ལག་པའི་མཐིལ་ནས་མཆོད་པའི་སྤྲིན། བསམ་གྱིས་ཁྱབ་པར་སྤྲོས་བྱས་ནས། སངས་རྒྱས་འཁོར་བཅས་མཆོད་པར་བྱ། དེ་ཚེ་དེ་བཞིན་གཤེགས་པ་དེ། ཕྱག་གཡས་བརྐྱང་ནས་མགོ་ལ་བཞག། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ཟབ་དང་རྒྱ་ཆེན་ཆོས་སྟོན། རང་རྒྱུད་སྨིན་ཅིང་གྲོལ་བར་ཤོག། སྤྱན་རས་གཟིགས་དང་ཐུགས་ཆེན་པོ། རྒྱལ་སྲས་ཐུ་བོ་རྣམ་གཉིས་ཀྱིས། བྱིན་གྱིས་བརླབས་ནས་རྗེས་བཟུང་ཤོག། ཉིན་རེ་བཞིན་དུ་ཕྱོགས་བཅུ་ཡི། སངས་རྒྱས་བྱང་སེམས་དཔག་མེད་པ། འོད་དཔག་མེད་པ་མཆོད་པ་དང་། ཞིང་འདིར་བདག་རྗེས་བྱོན་པའི། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག། རྫུ་འཕྲུལ་ཐོགས་པ་མེད་པ་ཡིས། སྔོན་གྱི་ཞིང་དང་བ་དན་ཞིང་། དེ་ལ་རྫོགས་དང་འདུས་པ་ཀུན། སྔ་དྲོ་བདེ་དང་རྣམས་སུ་འགྲོ། མི་བསྐྱོད་རིན་འབྱུང་དོན་ཡོད་འགྲུབ། རྣམ་སྣང་ལ་སོགས་སངས་རྒྱས། དབང་དང་བྱིན་རླབས་འདོམས་པར་ཤོག། མཆོད་པ་ཕུལ་བས་མཆོད་བྱས་ནས། ནུབ་མོ་བདེ་བ་ཅན་ཉིད་དུ། དཀའ་ཚེགས་མེད་པར་སླེབས་པར་ཤོག། པུ་ཏྲ་ལ་དང་བྱང་པ་ཅན། རྔ་ཡབ་གླིང་དང་ཧོར་གྱི་ཡུལ། སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱར། སྤྱན་རས་གཟིགས་དང་སྒྲོལ་མ། བྱ་རྡོར་པད་འབྱུང་བྱེ་བ་བརྒྱ། ཕྱག་བཞེས་མཆོད་པ་རྒྱ་མཚོས་མཆོད། དབང་དང་གདམས་ངག་ཟབ་མོ་ཞུ། མྱུར་དུ་རང་གནས་བདེ་ཆེན་ཐོགས་པ་མེད་པར་ཕྱིན་པར་ཤོག། ཤུགས་ཀྱིས་ཉེ་དུ་དགྲ་བོ་སོགས། ལྷ་ཡི་མིག་གིས་གསལ་བར་མཐོང་། ཟུང་འཇུག་བྱིན་གྱིས་རློབས་ཤིག། ཆེད་དུ་ཞིང་འདིར་བགྲོད་པར་ཤོག། སྐལ་བཟང་འདི་ཡིས་གང་དེ་ཡི། བདེ་བ་ཅན་གྱི་ཞག་གཅིག་སྟེ། བསྐལ་པ་གྲངས་མེད་བྱེ་བ། རྟག་ཏུ་བདེ་ཞིང་སྐྱིད་པར་ཤོག། བྱམས་པ་ནས་བཟུང་མོས་པའི་བར། སྐལ་བཟང་འདི་ཡིས་སངས་རྒྱས་རྣམས། འཇིག་རྟེན་འདི་ན་ནམ་བཞུགས། རྫུ་འཕྲུལ་སྟོབས་ཀྱིས་ནོར་བུ་ནི། སངས་རྒྱས་ཆོས་ཅན་ཐམས་ཅད་ཉིད། སླར་ཡང་བདེ་ཆེན་ཞིང་ཁམས་སུ། ཐོགས་པ་མེད་པར་འགྲོ་བར་ཤོག། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག། 81་སངས་རྒྱས་ཞིང་ཀུན་གྱི། ཡོན་ཏན་བཀོད་པ་ཐམས་ཅད་གཅིག་ཏུ་འབར། ཞིང་ཁམས་ཀུན་ལས་རྒྱལ་བ་ལྷ་རྣམས། བདེ་བ་ཅན་གྱི་ཞིང་དེར་སྐྱེ་བར་ ཤོག། རིན་ཆེན་ས་གཞི་ཀུན་སྙོམས་ལྷ་སྟེགས་དང་། ཡངས་ཤིང་རྒྱ་ཆེའི་ས་གཞི་འོད་ཟེར་འབར། མནན་ན་ནེམ་ཞིང་བཏེག་ན་འབར་བྱེད་པ། བདེ་འཇམ་ཡངས་པའི་ཞིང་དེར་སྐྱེ་བར་ཤོག། རིན་ཆེན་པདྨ་ལས་གྲུབ་དཔག་བསམ་ཤིང་། ལོ་མ་དར་ཟབ་འབྲས་བུ་རིན་ཆེན་བརྒྱན། དེ་སྟེང་གྲུབ་པའི་དགེ་ཚོགས་ཇི་སྙེད། ཟབ་དང་རྒྱ་ཆེའི་ཆོས་ཀྱི་སྒྲ་རྣམས་སྒྲོག། ངོ་མཚར་ཆེན་པོའི་ཞིང་དེར་སྐྱེ་བར་ཤོག། མི་ཆུ་ཆུ་ཀླུང་ཡན་ལག་བརྒྱད་ལྡན་ན། དེ་བཞིན་བདུད་རྩི་ཁྲུས་ཀྱི་རྫིང་བུ། རིན་ཆེན་སྣ་བདུན་ཐེམ་སྐས་འབབ། འཁོར་མེ་ཏོག་པདྨ་དྲི་ཞིམ་འབྲས་བུར་ལྡན། པདྨའི་འོད་ཟེར་དཔག་ཏུ་མེད་པ་འཕྲོ། འོད་ཟེར་རྩེ་ལ་གྲུབ་པའི་སངས་རྒྱས། ཡང་རྩེ་ཆེན་པོའི་ཞིང་དེར་སྐྱེ་བར་ཤོག། མི་ཁོམ་བརྒྱད་དང་ངན་སོང་འདྲ་མི་འདྲ། ཉོན་མོངས་དུག་ལྔ་དུག་གསུམ་ནད་དང་ལུས། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས། སྡུག་བསྔལ་ཐམས་ཅད་ཞིང་དེར་ཐོས་མ་མྱོང་། བདེ་བ་ཆེན་པོའི་ཞིང་དེར་སྐྱེ་བར་ཤོག། བུད་མེད་མེད་ཅིང་མངལ་ནས་སྐྱེ་བ་མེད། ཀུན་ཀྱང་མེད་པ་མེད་མེད་པ་མེད། ཐམས་ཅད་གོས་ལུས་ཁྱེར་མེད་གསེར་གྱི་མདོག། དབུ་ལ་གཙུག་ཏོར་ལ་སོགས་མཚན་དཔེས་བརྒྱན། མངོན་ཤེས་ལྔ་དང་སྤྱན་ལྔ་སྐུ་ལ་མངའ། ཡོན་ཏན་དཔག་མེད་ཞིང་དེར་སྐྱེ་བར་ཤོག། རིན་འབྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཆེ་འདོད་ལོངས་སྤྱོད་ཡན་ལག་དྲན་པས་མཆོག། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ང་ཁྱོད་མེད་ཅིང་བདག་ཏུ་འཛིན་པ་མེད། གང་འདོད་ཆོས་སྤྲིན་ལག་པའི་མཐིལ་ནས་འབྱུང་། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད། བདེ་སྐྱིད་ཀུན་འབྱུང་ཞིང་དེར་སྐྱེ་བར་ཤོག། དྲི་ཞིམ་རླུང་གིས་མེ་ཏོག་ཆར་ཆེན། ཤིང་ཏོག་ཆུ་ཀླུང་པདྨ་ཐམས་ཅད་ལས། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག། ལོངས་སྤྱོད་མཆོད་པའི་འབྲས་བུ་རྟག་ཏུ་འབྱུང་། དཔེ་མེད་མེད་ཀྱང་བགྲོད་པའི་ལམ་མེད། མཆོད་པའི་ལྷ་མོ་དུས་མེད་རྟག་ཏུ་མཆོད། སྟོང་པར་བདུད་རྩི་རིན་ཆེན་གཞལ་ཡས་ཁང་། ཉེ་བར་བདུད་རྩི་རིན་ཆེན་དྲི་བཟང་ལྡན། དར་ཟབ་དུས་མེད་མར་ལྡན་ཉིད་དང་། ཆབ་དང་ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། འདོད་པར་འདོད་ན་ཉེས་མེད་ཆོས་སྒྲ་སྒྲོག། མི་འདོད་འཛིན་ན་རྣ་བར་སྒྲ་མི་གྲག། བདུད་རྩིའི་རྫིང་བུ་ཆུ་ཀླུང་དེ་རྣམས། འགྲོ་དྲུག་གང་འདོད་དེ་ལ་དེར་འབྱུང་། ཡིད་བཞིན་འགྲུབ་པའི་ཞིང་དེར་སྐྱེ་བར་ཤོག། ཞིང་དེར་རྫོགས་པའི་སངས་རྒྱས་འོད་དཔག་མེད། བསྐལ་པ་གྲངས་མེད་མྱ་ངན་མི་འདའ་ཞིང་། དེ་ཚེ་དེ་ཡི་ཞབས་འབྲིང་བྱེད་པར་ཤོག། ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། བརྒལ་གྱི་བར་དུ་བདེན་པར་གནས་པའི། རྒྱལ་ཚབ་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་ཡི་ཡུལ་ལ་དམ་ཆོས་འཛིན་པར་ཤོག། ས་ལ་ཐམས་ཅད་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེ་མངོན་པར་སངས་རྒྱས། སངས་རྒྱས་འོད་ཟེར་ཀུན་ནས་འབབ་པ་ཡིས། དཔག་ཚད་རྒྱལ་པོ་ཞེས་བྱར་གྱུར་པའི་ཚེ། ཤ་སྟག་མཆོད་ཅིང་ཐམས་ཅད་མངོན་པར་ཤོག། སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་96་བཞུགས་པའི་ཚེ། རྟག་ཏུ་ཞབས་འབྲིང་བསྙེན་བཀུར་བྱེད་པ་དང་། མི་བརྗེད་གཟུངས་ཀྱིས་དམ་ཆོས་འཛིན་པར་ཤོག། མྱ་ངན་འདས་ནས་དེ་ཡི་བསྟན་པ། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག་འབུམ་ཕྲག་གསུམ་ནི་དེ་འཛིན་ཆོས་འཛིན་ཅིང་། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག། དེ་ནས་མཐུ་ཆེན་ཐོབ་སྟེ་སངས་རྒྱས། དེ་བཞིན་གཤེགས་པ་རབ་ཏུ་བརྟན་པ་ཉིད། ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོར་གྱུར། སྐུ་ཚེ་བརྟན་པ་སྤྱན་རས་གཟིགས་དང་མཉམ། སངས་རྒྱས་དེ་ཡི་རྟག་ཏུ་ཞབས་འབྲིང་། མཆོད་པས་མཆོད་ཅིང་དམ་ཆོས་ཀུན་འཛིན་ཤོག། དེ་ནི་བདག་གི་ཚེ་འདིའི་རྗེས་མ་དང་། ཞིང་ཁམས་དེའམ་དག་པའི་ཞིང་གཞན་དུ། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར། རྫོགས་སངས་རྒྱས་ནི་ཚེ་དཔག་མེད་པ་ལྟར། ཚེ་འདི་ཙམ་གྱིས་འགྲོ་ཀུན་སྨིན་ཅིང་གྲོལ། གྲུབ་པ་གྲངས་མེད་འགྲོ་བ་འདྲེན་པ་སོགས། འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད། དེ་བཞིན་གཤེགས་པ་ཚེ་དང་བསོད་ནམས་དང་། ཡོན་ཏན་ཡེ་ཤེས་གཟི་བརྗིད་ཚད་མེད་པ། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད་འབྱུང་ལྡན། གང་ཞིག་ཁྱེད་ཀྱི་མཚན་ནི་སུས་འཛིན་པ། སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། མི་མཆོག་སྟོབས་བཙུན་གནོད་སྦྱིན་སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པར་ཐུབ་པས། བདག་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་བས། འཇིགས་དང་སྡུག་བསྔལ་ཀུན་ལས་སྐྱོབ་མཛད་གསོལ། བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཇི་སྙེད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་བདེན་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་པ་དག་བཞིན་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། བཛྲ་དྷྲྀ་ཡ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། ན་མོ་བྷ་ག་བ་ཏེ་སུ་མེ་རུ་ཀལྤ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏ་ཐཱ་ག་ཏ་ཨོཾ། ཀལྤེ་ཀལྤེ་མ་ཧཱ་ཀལྤེ་ཀལྤེ་པ་རི་ཤུདྡྷ་ནེ་སྭཱ་ཧཱ། ཨོཾ། བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས། དམ་བཅའ་ཞལ་བཞེས་འགྲོ་བའི་སྐྱབས་མཛད་པ། སྣང་མཐའ་མཉམ་བཞག་མཛད་ལ་མཆོད་པ་ ལྡེབ་གྲངས་128། 128། 128། ཨོཾ་སྭསྟི་སིདྡྷི་བྷ་ཝནྟུ། ཨོཾ་མི་འགྱུར་བ་ཚེ་དཔག་མེད་མགོན་སོགས། ཕྱོགས་བཅུ་དུས་གསུམ་རྒྱལ་བའི་བསྟན་པ། སངས་རྒྱས་བསྟན་འཛིན་དཔལ་ལྡན་བླ་མ་རྣམས། ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་པའི་སྡེ་སྣོད་གསུམ་དང་ཐེག་པ་རིམ་དགུ། དམ་ཆོས་ཆགས་དང་ལྡན་པའི་བསྟན་པ། ཆོས་ཕྱོགས་ཕྱོགས་ནས་དཔལ་ལྡན་བླ་མ་རྣམས། ཞབས་པད་བརྟན་ཅིང་མཛད་འཕྲིན་རབ་སྤེལ། རྒྱལ་སྲས་བྱང་སེམས་ཉན་རང་འཕགས་པའི་ཚོགས། དགེ་འདུན་མི་ཕྱེད་འདུས་པའི་བསྟན་པ། ཚོགས་མཆོག་འདྲེན་པ་དཔལ་ལྡན་བླ་མ། ཞབས་པད་བརྟན་ཅིང་མཛད་འཕྲིན་རབ་སྤེལ། མཚོ་རྒྱལ་རྡོ་རྗེ་པདྨ་མི་ཏྲ་སོགས། རིག་འཛིན་རྩ་བརྒྱུད་བླ་མའི་བྱིན་རླབས། འགྲོ་བའི་འདྲེན་མཆོག་དཔལ་ལྡན་བླ་མ། ཞབས་པད་བརྟན་ཅིང་མཛད་འཕྲིན་རབ་སྤེལ། མཚོ་རྒྱལ་དོན་གྲུབ་རིགས་ལྔའི་དཀྱིལ་འཁོར་སོགས། ཡི་དམ་རྒྱུད་སྡེ་ཞི་ཁྲོ་རྡོ་རྗེ། དཀྱིལ་འཁོར་དབང་ཕྱུག་དཔལ་ལྡན་བླ་མ། ཞབས་པད་བརྟན་ཅིང་མཛད་འཕྲིན་རབ་སྤེལ། ཡེ་ཤེས་འཁོར་ལོ་གྲུབ་པའི་རྒྱལ་མོ། གནས་གསུམ་མཁའ་འགྲོ་ཆོས་སྐྱོང་ནུས་མཐུ། བདེ་ཆེན་དགྱེས་རོལ་དཔལ་ལྡན་བླ་མ། ཞབས་པད་བརྟན་ཅིང་མཛད་འཕྲིན་རབ་སྤེལ། སྐྱེས་སྟོབས་ཆོས་འབྱུང་ཕུན་སུམ་ཚོགས་པ་ཡི། རྒྱལ་བསྟན་ས་འཛིན་འཆད་རྩོད་རྩོམ་པའི། ལུང་གི་བསྟན་འཛིན་མཁས་པའི་ཁྱུ་མཆོག། ཞབས་པད་བརྟན་ཅིང་མཛད་འཕྲིན་རབ་སྤེལ། དམ་ཚིག་གཙང་ཞིང་གྲུབ་པ་སྙིང་པོར། ཆོས་ཉིད་དོན་གཟིགས་ལྷར་བཅས་ཚོགས་ཀྱི། རྟོགས་པའི་བསྟན་འཛིན་རྣལ་འབྱོར་དབང་ཕྱུག། ཞབས་པད་བརྟན་ཅིང་མཛད་འཕྲིན་རབ་སྤེལ། ཚུལ་ཁྲིམས་བཞི་ལྡན་ཏིང་འཛིན་སྣང་བ། ཤེས་རབ་རྩལ་ལྡན་འཕགས་པའི་ནོར་གྱིས། ཐུབ་བསྟན་སྒྲོན་མེ་འགྲོ་བའི་སྐྱབས་གནས། ཞབས་པད་བརྟན་ཅིང་མཛད་འཕྲིན་རབ་སྤེལ། ཐོས་པས་རྒྱུད་གྲོལ་བསམ་པས་བྱེ་བྲག། སྒོམ་པས་དོན་རྟོགས་གཞན་དོན་ལྷུར་མཛད། མཁྱེན་བརྩེ་ནུས་ལྡན་རྒྱལ་བའི་བསྟན་འཛིན། ཞབས་པད་བརྟན་ཅིང་མཛད་འཕྲིན་རབ་སྤེལ། དབང་པོར་བརྩམས་པའི་ཐེག་རིམ་སྣ་ཚོགས་ལ། ལེགས་པར་ཞུགས་ནས་ཚུལ་བཞིན་སྤྱོད་པ། རིས་མེད་སྐྱེས་ཆེན་མཆོག་ཀུན་བཞུགས་པ། ཞབས་པད་བརྟན་ཅིང་མཛད་འཕྲིན་རབ་སྤེལ། བསྟན་འཛིན་ཐམས་ཅད་ཕན་ཚུན་དུ་མཐུན་ཞིང་། ཐུབ་པའི་བསྟན་ལ་ཕྱོགས་བརྒྱར་སིལ་མེད། དག་སྣང་ཡངས་པོས་རང་བསྟན་སྐྱོང་བཞིན། ཞབས་པད་བརྟན་ཅིང་མཛད་འཕྲིན་རབ་སྤེལ། བདག་ཅག་འབྲེལ་བཅས་ཡང་སྲིད་ཐམས་ཅད་ཀུན། ནད་མེད་རྡོ་རྗེའི་ཚེ་དང་ཚོགས་བསགས། མཐོ་རིས་ཡོན་ཏན་བདུན་ལ་དབང་འབྱོར་ནས། ཐུབ་བསྟན་ཡོངས་ཀྱི་སྣང་བྱེད་ཉིད་གྱུར་ཅིག། ཚེ་དང་ཐར་པའི་བར་ཆད་ཀུན་ཞི་ཞིང་། ལོ་བརྒྱ་འཚོ་ཞིང་བདུན་བརྒྱ་གཏོང་བ། ལགས་པས་ལགས་པས་རྒྱལ་བསྟན་རིན་པོ་ཆེ། ནམ་མཁའ་ཇི་སྲིད་བཞིན་ཆེར་འཛིན་པར་ཤོག། རྒྱལ་ཀུན་འདུས་ཞལ་དཔལ་ལྡན་བླ་མ་དང་། རིས་མེད་བསྟན་པ་འཛིན་ཀུན་འཚོ་གཞེས་ཤིག། ཆོས་འཁོར་རྒྱུན་ཆད་མེད་པར་བསྐོར་བ་ཡིས། འཇིག་རྟེན་གསུམ་པོ་རྟག་ཏུ་སྣང་བྱེད་ཤོག། 415། 415། བྱང་ཕྱོགས་གངས་རི་ར་བས་བསྐོར་བའི་བོད་ཡུལ་ཆོས་ལྡན་ཞིང་གི་རྒྱལ་ཁམས། སྐྱེ་དགུའི་དཔལ་དང་བདེ་བ་མ་ལུས་འབྱུང་བའི་ཡུལ་ནི་དམ་པ་རྡོ་རྗེ། འཕགས་མཆོག་སྤྱན་རས་གཟིགས་དབང་མི་གཟུགས་ཅན། ཐུབ་བསྟན་འཛིན་པ་རྒྱ་མཚོ་ལྟ་བུ། གཙུག་གི་རྒྱན་གྱུར་བླ་མའི་ཞབས་ཀྱི་སྲིད་མཐའི་བར་དུ་གཡོ་མེད་བརྟན་གྱུར་ཅིག། ཨོཾ་སྭསྟི་ཕུན་ཚོགས་སྟོབས་བཅུའི་དཔལ་ལྡན་ཤཱཀྱའི་འཇིག་རྟེན་དབང་ཕྱུག་རྒྱལ་བ་རྒྱ་མཚོ། ཐུགས་རྗེའི་བདག་ཉིད་མཚོ་རྒྱལ་རྡོ་རྗེ་འཆང་། སྐྱབས་ཡུལ་ཀུན་གྱི་དེང་འདིར་བདེ་ལེགས། མ་སྨད་ཐུགས་ཀྱི་སྐྱ་རེངས་ཀྱིས་དྲངས་པའི། མཆོག་གྲུབ་ཉིན་མོར་བྱེད་པའི་མཚན་དཔེའི། ཤིང་རྟའི་རྩ་བའི་སྐལ་བཟང་ལེགས་ཤར་བའི། བདག་ཅག་རེ་བ་དོན་ཆེན་ཉིད་དུ། རྒྱལ་བསྟན་ལུང་རྟོགས་ཆོས་ཚུལ་འཛིན་པའི་ཀུན་ཁྱབ་ཐུགས་རྗེ་རྒྱ་མཚོའི་བདག་ཉིད། ལྷུན་གྲུབ་དབང་གི་ཕྲིན་ལས་རབ་བརྙེས། རྡོ་རྗེ་འཛིན་པ་ཀརྨ་པ་ལ། བསྟན་ལ་མཛད་པ་དཀར་པོའི་འོད་རིས་ཅན། རིམ་བྱོན་ཀརྨའི་རྒྱལ་རབས་མུ་ཏིག། ཀུན་གྱི་རྣམ་ཐར་ཚུལ་བཞིན་སྐྱོང་མཁས་པའི། དཔལ་ལྡན་འགྲོ་བའི་མགོན་པོར་ཞབས་བརྟན། རྒྱ་ཆེན་ལུང་གི་གོས་བཟང་ལ་ལོ། འབུལ་བྱུང་ཉམས་རྟོགས་ནོར་བུའི་མཚན་གྱི། རྣམ་དཔྱོད་གསེར་གྱི་ཡུ་བ་རབ་བརྟན་པའི། སྐྱེས་མཆོག་བསྟན་པའི་རྒྱལ་མཚན་ཞབས་བརྟན། ཐུབ་པའི་གཙུག་རྒྱན་ལྷོ་བྲག་མར་པ་སོགས། གྲུབ་ཐོབ་རྒྱ་མཚོའི་གདམས་ངག་མཛོད་བརྙེས། གྲུབ་པའི་བསྟན་པ་སྐྱོང་ཞིང་སྤེལ་བའི། གྲུབ་མཆོག་དཀྱིལ་འཁོར་བདག་པོར་ཞབས་བརྟན། རྒྱ་བོད་ལ་སོགས་ཤར་ནུབ་ཡུལ་གྲུ་ཀུན། གང་གིས་མཛེས་པའི་ཞིང་དུ་ཡོངས་སུ། སྐྱེ་དགུའི་བདེ་ལེགས་རྩ་བ་མཚུངས་པ་དང་། ཕུན་ཚོགས་ཆོས་འབྱོར་ལུགས་བཟང་འཕེལ་གྱུར། བླ་མ་ཡི་དམ་མཆོག་གསུམ་བསྟེན་ཅིང་ལྷ། ཆོས་ཉིད་རྟེན་འབྲེལ་ཟུང་འཇུག་དངོས་པོའི། བསླབ་གསུམ་དག་པའི་གཏན་ཚིགས་མདོ་འཛིན། སྨོན་པའི་གནས་རྣམས་འབད་མེད་ལྷུན་གྲུབ། ཤོག། 421། 421། ཨོཾ་སྭསྟི། གཞན་ཕན་རྣམ་རོལ་པདྨ་འབྱུང་གནས། ས་ར་ཧ་དང་ཀླུ་ཡི་བྱང་ཆུབ། ས་བཅུ་དབང་ཕྱུག་གཅིག་ཏུ་འདུས་པའི་སྐུ། ཀརྨ་པ་ཞེས་གྲགས་དེ་ཞབས་བརྟན། གར་དབང་རྡོ་རྗེ་འཆང་གི་སྒྱུ་འཕྲུལ། འཇིག་རྟེན་དབང་ཕྱུག་པདྨའི་གར་མ། བསྟན་པའི་ཁུར་ཆེན་འདེགས་ལ་མངའ་བརྙེས་པ། ཞྭ་དམར་ཅོད་པན་འཛིན་པ་ཞབས་བརྟན། བྱམས་པ་ཀུན་དང་འགྲོ་བའི་ཧེ་རུ་ཀའི། ཐུགས་རྗེ་ཆེན་པོ་དགོངས་པར་བགྱིས་པས། མཁའ་མཉམ་འགྲོ་ལ་ལམ་བཟང་སྟོན་མཛད་པའི། དགེ་ལྡན་མཐའ་ཡས་སི་ཏུ་ཞབས་བརྟན། འགྲོ་དོན་རིགས་ཀུན་ཁྱབ་བདག་རྡོ་རྗེ་འཆང་། གུ་རུ་རྒྱ་བཟའ་མཚུངས་མེད་བཻ་རོ་ཙ། རྣམ་གྲོལ་འཛམ་གླིང་བསྟན་པའི་སྒྲོན་མེ། འཇམ་མགོན་བླ་མ་བཀའ་བརྒྱད་ཞབས་བརྟན། ཀུན་བཟང་ཡེ་ཤེས་རྡོ་རྗེ་འགྲུབ་གྱུར་ཏེ། ཕྱོགས་བཅུའི་ཞིང་ཁམས་དམིགས་མེད་ཐུགས་རྗེ། སྟོབས་ཀྱིས་ཟབ་མོའི་ཆོས་ཀྱི་བར་སྣང་། རྒྱལ་བའི་རྒྱལ་ཚབ་དམ་པའི་ཞབས་བརྟན། རབ་འབྱམས་གྲུབ་པའི་ཡེ་ཤེས་བདུད་རྩི། གཅིག་ཏུ་འདུས་པའི་བྱིན་རླབས་རྒྱ་མཚོ། རིགས་དྲུག་སྡུག་བསྔལ་གྲོལ་ནས་བྱིན་གྱིས་བརླབས། དཔའ་བོའི་དབང་ཕྱུག་མཆོག་གི་ཞབས་བརྟན། མཛད་པ་མི་མངོན་གང་འདུལ་ཐབས་བཟང་པོ། འགྲོ་བློ་རྙོག་པའི་མུན་པ་ཀུན་བཟློག། ཐར་པའི་ལམ་བཟང་རྩེ་མོར་བཀོད་བགྱིས་པ། རྣམ་འདྲེན་དྲེད་པོ་མཆོག་གི་ཞབས་བརྟན། དེ་ལྟར་སྙིང་པོ་བསྟན་པ་རིན་པོ་ཆེ། འཛིན་སྐྱོང་སྤེལ་བའི་བྱེད་པོ་མཆོག་རྣམས། དད་ཅིང་གུས་པས་གསོལ་བ་བཏབ་པས། མཁའ་མཉམ་འགྲོ་ཀུན་རྫོགས་སངས་རྒྱས་ཐོབ་ཤོག། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ། ཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། 393། 393། 393། ཨོཾ་དྷཱནྟྲ་གྷནྟ་བྷེ་ར་ཝ་ཡ། སཾ་སཾ་སཾ་རོ་རོ་རོ། ཧཱུྃ་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། དེར་གནས་ཡམ་ལས་རླུང་གི་དཀྱིལ་འཁོར་ལྗང་གུ་བསྐྱེད། མེ་རླུང་སྦྱོར་བས་བདུད་རྩི་ཐིག་ལེར་ཞུ་བྱས་པ། སྣ་ཚོགས་རྡོ་རྗེ་ཁ་ཕྱེ་དེ་ལ་གྲུ་གསུམ་གྱུར། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ཐུགས་ནི་ཆོས་ཀྱི་དབྱིངས་ལས་མ་གཡོས་ཀྱང་། གདུག་པ་འདུལ་ཕྱིར་ཁྲོ་བོའི་སྐུར་བསྟན་པ། བདུད་བཞི་འདུལ་གྲངས་མེད་པའི་ཀློང་དཀྱིལ་ནས། དཔལ་ལྡན་མགོན་པོ་ནག་པོ་ཆེ་འདྲེན་ནོ། ཇོ་བོ་དཔལ་ལྡན་གཤོག་དྲུག་བྱམས་མགོན་ཐུགས་རྗེ་ཆེ། དབང་ཕྱུག་སྲས་མོ་དཔལ་ལྡན་དུང་སྐྱོང་མ། བྱམས་དང་སྙིང་རྗེ་མ་བུའི་གདུང་བ་ཞི། གྲུབ་པའི་གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། ཁྱོད་ནི་དཔའ་དང་མ་སྟེ་གཉེན་དང་གྲོགས། ཁྱོད་ནི་དཔལ་དང་སྡིག་གྲོགས་དཔང་པོ་སྟེ། ཁྱོད་ཉིད་སྐྱོན་དང་ཡོན་ཏན་མཆོག་གི་གནས། རྡོ་རྗེ་འཆང་ཆེན་རྩ་བའི་བླ་མ་དང་། ཁྱད་པར་ཆོས་སྐྱོང་བེར་གྱི་ན་བཟའ་ཅན། དཔལ་ལྡན་ལྷ་མོ་རང་བྱུང་རྒྱལ་མོ་ཆེ། ནག་མོ་བདུད་རྩི་སྔགས་ཀྱི་བདག་པོ་སོགས། དམ་ལྡན་མཆེད་ལྕམ་འཁོར་དང་བཅས་པ་ལ། ཟག་མེད་ཡེ་ཤེས་དྲོད་ལས་བྱུང་བ་ཡི། འདོད་དགུའི་ཆར་ཡང་ཆར་པར་རྣམས་ཀྱིས་སྩོལ། ཟུང་འཇུག་བདེ་ཆེན་མཆོག་ཏུ་དགྱེས་བསྐྱེད་པ། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོས་མཆོད། སྐབས་གསུམ་གྲངས་ཀྱིས་མཚན་པའི་ལྷུན་པོ་དང་། ལུས་ཅན་ཡོ་བྱད་རྫོགས་པའི་གླིང་རྣམས་དང་། རིན་ཆེན་ས་འཛིན་རྣམས་དང་བདུད་རྩིའི་མཚོ། དག་བྱེད་མ་རྒྱུད་མཆོག་རྣམས་གང་དེ་འབུལ། མཆོད་པའི་རྒྱན་གྱི་དབྱིངས་ལས་སྐུར་བཞེངས་པ། རྡོ་རྗེ་ཆེན་པོ་ཚད་མེད་སྟོབས་ཀྱིས་ནི། སྐྱེ་མེད་བྱང་ཆུབ་སེམས་ལས་བྱུང་བའི་ཐུགས། བདེ་ཆེན་རང་བྱུང་ཁྱོད་ལ་ཕྱག་འཚལ་བསྟོད། སྐྱེ་མེད་ངང་ལས་ལྷ་མོར་བཞེངས་པ་ནི། ཁམས་གསུམ་ལོག་པར་ལྟ་བ་འདུལ་མཛད་ཅིང་། གསང་སྔགས་བསྟན་པའི་བདག་མོ་མཐིང་ནག་སྐུ། སྤྱན་གསུམ་གཙིགས་བྱེད་མ་ལ་བདག་བསྟོད་དོ། སངས་རྒྱས་བསྟན་པ་སྙིང་པོ་བཟུང་བ་དང་། དཀོན་མཆོག་དབུ་འཕང་སྙིང་པོ་བསྟོད་པ་དང་། བདག་ཅག་དཔོན་སློབ་འཁོར་དང་བཅས་རྣམས་ཀྱི། རྐྱེན་ངན་བར་ཆད་ཐམས་ཅད་ཞི་བ་དང་། ཅི་འདོད་དངོས་གྲུབ་མྱུར་དུ་སྩལ་དུ་གསོལ། དེ་ལྟར་མཆོད་བསྟོད་དད་པས་དགེ་བ་འདིས། མ་གྱུར་འགྲོ་བ་སེམས་ཅན་ཐམས་ཅད་ཀུན། རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཕྱིར་བསྔོ། གསང་བའི་ཐེག་པ་རྒྱ་མཚོའི་སྙིང་པོ་ནས། བཀའ་བརྒྱུད་ཡིད་བཞིན་ནོར་བུའི་བསྟན་པ་འདི། བཀའ་བཙན་ཕྱིན་ཆད་འབྲེལ་ཚད་ཉམས་འགྲོ་ཐོབ། མཐར་གྱིས་ཡུན་དུ་གནས་པའི་བཀྲ་ཤིས་ཤོག། རཾ་ཁཾ། ཨོཾ་ཨཱཿཧཱུྃ། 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 ཨོཾ། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་རྣམས། དགྱེས་པའི་གདན་ལ་བཞུགས་སུ་གསོལ། བྱིན་རླབས་ཀློང་ཡངས་རྩ་བརྒྱུད་བླ་མ་ལ། དངོས་གྲུབ་འདྲེན་འདྲེན་ཡི་དམ་ཞི་ཁྲོ་ལ། སྐུ་མདུན་ཆར་འབེབས་དཔའ་བོ་མཁའ་འགྲོ་ཚོགས། མཆོད་དོ་བདེ་གཤེགས་མཆོད་པའི་ཕྲིན་ལས་མཛོད། མཁའ་ལྟར་ཁྱབ་པའི་ལེགས་ལྡན་ཚོགས་ཀྱི་བདག། ཡེ་ཤེས་མགོན་པོ་ཕྱག་བཞི་ཕྱག་དྲུག་པ། ཕྱག་བཞི་མ་ནི་སྐུ་གསུང་ཐུགས་ཀྱི་རྟེན། ཕྲིན་ལས་མགོན་པོ་ཡབ་ཡུམ་འཁོར་དང་བཅས། མཆོད་དོ་བདེ་གཤེགས་མཆོད་པའི་ཕྲིན་ལས་མཛོད། མཐུ་སྟོབས་བུ་སྟེ་རླུང་དང་བསྐལ་པའི་མེ། རྡོ་རྗེ་བེར་ཅན་ལྷ་མོ་རང་བྱུང་མ། ལྷ་བཟོ་ཡེ་ག་ཛ་ཏི་གསུང་སྒྲོལ་མ། སྐྱེན་པོ་ནོ་ནོ་ལས་ཆེན་དྲེགས་པའི་ཚོགས། མཆོད་དོ་བདེ་གཤེགས་མཆོད་པའི་ཕྲིན་ལས་མཛོད། སེང་རི་ལུང་ཞབས་དབང་ཕྱུག་ལྷ་ཆེན་ཡབ། ཨུ་མ་དེ་ཝི་ཡུམ་ཆེན་མཁའ་འགྲོ་ཚོགས། སྣང་སྲིད་ཀུན་གྱི་དམག་དཔུང་སྤྲིན་ལྟར་འཁྲིགས། དྲང་སྲོང་ཆེན་པོ་ས་མཆོག་ར་བུ་ལ། མཆོད་དོ་བདེ་གཤེགས་མཆོད་པའི་ཕྲིན་ལས་མཛོད། གཏུམ་ཆེན་རྔམ་པའི་ང་རོ་འབྲུག་ལྟར་སྒྲོག། ཞིང་སྐྱོང་སེང་གེའི་མདོག་ཅན་ཡབ་དང་ཡུམ། རྒྱལ་ཆེན་རྣམ་མང་འདོད་གསོལ་ད་སྔོན་ཆེ། དུར་ཁྲོད་བདག་པོ་བདག་མོའི་ཉེ་གནས་མ། བདེ་གཤེགས་ཞིང་ཆེན་དམ་ཅན་རྡོ་རྗེ་ལས། མཆོད་དོ་བདེ་གཤེགས་མཆོད་པའི་ཕྲིན་ལས་མཛོད། ཕྲིན་ལས་དངོས་གྲུབ་ཐོགས་མེད་ལོ་ཏོག་ཚེ་རིང་སྤྱན་སྔ་ཨ་ཅེ་གཡུ་སྒྲོན་མ། ཕ་རོ་གན་ཚོ་ལ་སོགས་འདན་མའི་ཚོགས། གནོད་སྦྱིན་ཞང་བློན་བེག་ཙེ་ཚོགས་ཀྱི་བདག། ཛམ་ལྷ་རིག་མ་མཐའ་དག་གུས་པས་རབ། ཀུན་གྱི་རྗེ་བཙུན་ལ་སོགས་ནོར་བདག་རྣམས། མཆོད་དོ་བདེ་གཤེགས་མཆོད་པའི་ཕྲིན་ལས་མཛོད། དྲག་སྔགས་མདུང་རྩེ་མདའ་ཟོར་ཤིན་ཏུ་འབེབས། རྟ་ནག་དྲེལ་བུ་ཤ་ཟ་ཁ་མོ་ཆེ། བསྟན་པའི་སུམ་ཅུ་མངའ་བདག་ཆོས་ཀྱི་བདག། ཞྭ་ནག་ས་བདག་བདག་ཉིད་རྒྱལ་པོའི་ཚོགས། བཟའ་བཏུང་སྐྱེ་ལྔ་འདུ་ཞིང་ཚོགས་ཀྱི་བདག། མཆོད་དོ་བདེ་གཤེགས་མཆོད་པའི་ཕྲིན་ལས་མཛོད། དགྲ་བོའི་སྟེང་དུ་ལོག་ལྟ་ཆགས་པ་འཇོམས། སྤུ་གྲི་རྗེ་བཙུན་མངའ་བདག་ཉོ་ག་དང་། ཇག་པ་མེ་ལེན་ལུས་རྟེན་བུ་སྟོན་དང་། མཐིང་པ་སྡེ་ལྔ་བེ་ར་ཛེ་མ་ར། ཟབ་གཏེར་བཀའ་ཡི་སྲུང་མ་ཐམས་ཅད། མཆོད་དོ་བདེ་གཤེགས་མཆོད་པའི་ཕྲིན་ལས་མཛོད། སྒྲུབ་པའི་མཐུན་རྐྱེན་དབྱར་གྱི་དཔལ་ལྟར་འཕེལ། ཐང་ལྷ་དགྲ་བགེགས་བཙན་རྒོད་འབུམ་ར་ཆེ། འབུམ་ལྷ་ཆུ་བཟང་དགེ་བསྙེན་ཉེས་བྱེད་དང་། ཆོས་སྐོར་སྒྲུབ་གནས་དབེན་གནས་ཆོས་བཞིན་སྐྱོང་། གཉུག་མར་གནས་དང་གློ་བུར་ལྷགས་པ་ཡི། གཞི་བདག་ཕོ་མོ་འཁོར་དང་བཅས་པ། མཆོད་དོ་བདེ་གཤེགས་མཆོད་པའི་ཕྲིན་ལས་མཛོད། སངས་རྒྱས་དེ་གསུམ་དཀོན་མཆོག་དབུ་འཕང་བསྟོད། དགེ་འདུན་སྡེ་བརྒྱད་རྣལ་འབྱོར་ཚེ་དཔག་མེད། སྙན་པའི་དར་འཕྱར་གྲགས་པའི་དུང་འབུད་ལ། འཁོར་དང་ལོངས་སྤྱོད་རྒྱས་པ་ཉིད་དུ་མཛོད། ཞི་རྒྱས་དབང་དྲག་ལས་རྣམས་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། བསྟན་ལ་ཞུགས་སམ་རང་གནས་ཅི་བདེར་གཤེགས། སྲིད་ཞིའི་དགེ་ལེགས་རྒྱས་པའི་བཀྲ་ཤིས་ཤོག། ལྡེབ་གྲངས་300ཐམ་པ། 300། 300། སྐྱབས་གནས་བསླུ་མེད་དཀོན་མཆོག་རྩ་བ་གསུམ། ཁྱད་པར་གངས་ཅན་མགོན་པོ་སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ་གུ་རུ་པདྨ་འབྱུང་། གསོལ་བ་འདེབས་སོ་ཐུགས་དམ་ཞལ་བཞེས་དགོངས། སྨོན་ལམ་ཡོངས་སུ་འགྲུབ་པར་བྱིན་གྱིས་རློབས། ཉེས་ལྟུང་འགྲོ་རྣམས་བསམ་སྦྱོར་ལོག་པ་དང་། ཕྱི་ནང་འབྱུང་བ་འཁྲུགས་པའི་རྒྱུ་རྐྱེན་གྱིས། སྔར་མ་གྲགས་པའི་མི་ཕྱུགས་དར་ཡང་མེད། ས་ཀླུ་རྒྱ་སྟོན་ནག་ཕྱོགས་འབྱུང་པོའི་གཟེར། གཟའ་ཟིན་གཟེར་གསུམ་ ལོ་ཉེས་མ་འཕྲོག་མཛོད། ཆར་ཆུ་མི་ཉམས་ཁང་ཆེན་སྒྲ་ཆེ། ཐན་ས་ཡོམ་མི་དྲག་འབྱུང་བཞི་འཇིགས་པ་དང་། རྒྱས་པར་བསྟན་ལ་བརྩེ་བའི་དམ་པ་སོགས། གངས་ཅན་ལྗོངས་འདིར་གནོད་འཚེའི་རིགས་མཐའ་དག་མྱུར་དུ་ཞི་ཞིང་མཛེ་ནད་འཇོམས་གྱུར་ཅིག་མི་དང་མི་མིན་འགྲོ་བ་མཐའ་དག་གི། རྒྱུད་ལ་བྱང་ཆུབ་སེམས་མཆོག་རིན་པོ་ཆེ། ངང་གིས་སྐྱེས་ནས་གནོད་འཚེ་བསམ་སྦྱོར་བྲལ། ཕན་ཚུན་བྱམས་པའི་སེམས་དང་ལྡན་ནས་ཀྱང་། བོད་ཡུལ་མཐའ་དབུས་བདེ་སྐྱིད་འཕེལ་རྒྱས་འབྱོར། སངས་རྒྱས་བསྟན་པ་དར་རྒྱས་ཡུན་གནས་ཤོག་རྩ་གསུམ་རྒྱལ་བ་སྲས་བཅས་བདེན་པའི་སྟོབས། འཁོར་འདས་དགེ་བའི་རྩ་བ་གང་བྱས་ཀྱང་། རྡོ་རྗེ་ལ་སོགས་རྣམ་པར་དཀར་བའི་ལས། གསོལ་བཏབ་སྨོན་པའི་འབྲས་བུ་འགྲུབ་གྱུར་ཅིག་གསོལ་བཏབ་སྨོན་པའི་འབྲས་བུ་འགྲུབ་གྱུར་ཅིག་131། 131། སྟོན་མཆོག་དམ་པ་བླ་མེད་མཆོད་པའི། སངས་རྒྱས་ཕྱག་འཚལ་དེང་འདིར་བདེ་ལེགས། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་དེང་འདིར་བདེ་ལེགས། ཞི་བ་ཆགས་བྲལ་བླ་མེད་མཆོད་པའི། ཆོས་ལ་ཕྱག་འཚལ་དེང་འདིར་བདེ་ལེགས། སེམས་ཅན་གང་དག་འགྲོ་དང་མི་འགྲོ། དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག་ཚོགས་ཀྱི་དམ་པ་བླ་མེད་མཆོད་པའི། དགེ་འདུན་ཕྱག་འཚལ་དེང་འདིར་བདེ་ལེགས། སེམས་ཅན་གང་དག་འགྲོ་དང་མི་འགྲོ། དེ་དག་ཐམས་ཅད་དེང་འདིར་བདེ་ལེགས། ཉིན་མོ་བདེ་ལེགས་མཚན་བདེ། ཉི་མའི་གུང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བཀྲ་ཤིས། འབྱུང་པོ་གང་དག་འདིར་ནི་ལྷགས་གྱུར་སམ། འོན་ཏེ་བར་ན་འཁོད་ཀྱང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད། ཉིན་དང་མཚན་དུ་སྤྱོད་པར་ཤོག། བསོད་ནམས་རི་བོ་ཤིན་ཏུ་བརྟན་པ་དང་། རྒྱུ་མཚན་ཉིད་དང་ བཞིན་དུ་གསོལ་བ་དང་། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ་གྱུར་པའི། བཀྲ་ཤིས་འདིས་ཀྱང་དེང་འདིར་བདེ་ལེགས་ཤོག། ལྡེབ་གྲངས་126། 126། 126། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་པ། བདག་གིས་བདེ་བའི་དང་བ་ཡིས། བསྟན་པ་ཡུན་རིང་བར་གྱུར་ཅིག། ངས་སྔོན་ནད་པའི་དོན་ཆེད་དུ། རང་གི་འཚོ་བ་ཡོངས་བཏང་། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་བདག་བརྟན་པར་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཕྱིར་བཏང་བས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་སངས་རྒྱས་རང་རྒྱལ་དང་། ངེས་སྟོན་ཕ་དང་མ་དང་། དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་བར་གྱུར་ཅིག། བསྐལ་པ་བྱེ་བ་དུ་མར་སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་དོན་འཚལ་བས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་བརྟུལ་ཞུགས་ཚུལ་ཁྲིམས། དཀའ་ཐུབ་ཡུན་རིང་སྤྱད་གྱུར་ཅིང་། ཕྱོགས་བཅུའི་སངས་རྒྱས་ཉིད་མཐོང་བས། ཡུན་རིང་བརྟན་པར་གྱུར་ཅིག། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བདག་བརྟན་ཡུན་རིང་བར་གྱུར་ཅིག། བཟོད་བརྟུལ་རྟག་ཏུ་གནས་གྱུར་ཅིང་། སེམས་ཅན་ཉོན་མོངས་ཉིད་མང་། སེམས་ཅན་ཉེས་བྱས་བཟོད་གྱུར་པས། བདག་བརྟན་ཡུན་རིང་གནས་གྱུར་ཅིག། བསམ་གཏན་རྣམ་ཐར་གཟུགས་མེད་དང་། ཏིང་འཛིན་གང་གིས་ཇི་སྙེད་པ། བསྒོམས་པས་དེ་དོན་བདག་གིས་ནི། བསྟན་པ་ཡུན་རིང་བར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་དཀའ་ཐུབ་ནགས་དང་བསྟེན་བྱས། བསྟན་བཅོས་དུ་མ་ཉེར་བསྟན་པས། བདག་གི་བསྟན་པ་འབར་གྱུར་ཅིག། བརྩེ་བའི་རྒྱུ་ཡིས་ཤ་ཁྲག་དང་། རྫོགས་པ་ཡོངས་སུ་གཏོང་གྱུར་ཅིག། ཡན་ལག་གཉིས་ལ་དང་བ་ཡིས། ཆོས་ཚུལ་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན། བྱམས་པས་གསལ་བར་སྨིན་བྱས་ཤིང་། ཐེག་པ་གསུམ་ལ་རབ་བཀོད། ཆོས་ཀྱི་མཆོད་སྦྱིན་རྒྱས་གྱུར་ཅིག། བདག་སྔོན་ཐབས་ཤེས་གྱུར་པ་རྣམས། སེམས་ཅན་བདག་ཉིད་ཉེར་སྒྲོལ་ཅིག། ཡང་དག་མཐའ་ལ་རབ་བཀོད་པའི། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེད་ལས་ཐར་གྱུར་ཅིག། བདག་གིས་འཕེལ་སྡིག་ཕམ་བྱས་ནས། བདག་འཁོར་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་བཞིན་ལྟ་བའི་ཆོས་ལས་བསྒྲལ་བྱས། ཡང་དག་མཐའ་ལ་བཀོད་གྱུར་པའི། བདག་འཁོར་རྟག་ཏུ་འཁོད་གྱུར་ཅིག། བདེན་པ་སྒྲུབ་ཅིང་བདེན་པ་གསུངས་པ་གང་། མཚུངས་མེད་སྟོན་པ་ཉིད་ཀྱིས་རང་གི་བསྟན། འཇིག་རྟེན་ཁམས་འདིར་ཡུན་རིང་བར་གྱུར་པ། སྨོན་ལམ་མཛད་པ་དེ་བཞིན་བྱེད་པར་ཤོག། འོག་མིན་གནས་སུ་ཀུན་ནས་རབ་བསྒྲུབས། དགའ་ལྡན་འདོད་ནས་རྒྱལ་ཚབ་ས་བཅུའི་མགོན། མ་འོངས་འཛམ་གླིང་འདི་རུ་སྤྲུལ་པའི། སྣང་མཛད། དེ་ཡི་སྨོན་ལམ་རྟག་འགྲུབ་ཤོག། རྒྱལ་བ་བྱམས་པས་རྒྱལ་ཚབ་ཉིད་མཛད་ནས། བསྐལ་བཟང་སངས་རྒྱས་དྲུག་པ་ནས་བཟུང་སྟེ། སྣང་མཛད་བར་གྱི་སྤྲུལ་པའི་རྫུ་འཕྲུལ་སྟོན། ཀརྨ་པ་ཡི་སྨོན་ལམ་རྟག་འགྲུབ་ཤོག། དགེ་འདུན་སྡེ་བརྒྱད་འཆད་རྩོད་རྩོམ་པ་དང་། ཐོས་བསམ་སྒོམ་པའི་བྱ་བ་ཀུན་འཕེལ་ཞིང་། འདུས་པ་ཐུན་དང་ཚེ་རིང་ནད་མེད་སོགས། འདོད་དགུའི་འདོད་མས་ཕོངས་པར་མ་གྱུར་ཅིག། འབྱོར་པ་རྣམས་འདི་བས་ཀྱང་འབྲལ་མེད་ཅིང་། བཙུན་ཚུལ་ཉེ་བར་འཁོར་ལྟར་བག་ཡོད། གཞན་དོན་སྤྱན་རས་གཟིགས་ཀྱི་ཕྲིན་ལས། ཀརྨ་པ་ཡི་བསྟན་པ་རྒྱས་བྱེད་ཤོག། ཕྱོགས་བཅུའི་ཞིང་དུ་དུས་གསུམ་སངས་རྒྱས། ཕྲིན་ལས་མ་ལུས་འགྲུབ་པའི་ཀརྨ་པ། ཆོས་སྒྲ་རྒྱ་མཚོ་ཞེས་བྱ་གྲགས་ཏེ། དེང་འདིར་བཀྲ་ཤིས་བདེ་ལེགས་འབྱུང་གྱུར་ཅིག། བདུད་བཞི་ལས་ཀྱང་རྒྱལ་བའི་ཕྲིན་ལས་པ། ཀརྨ་པ་བསྟེན་བསྟན་པའི་སྙིང་པོ། ཕྱོགས་མཐར་ཀུན་ཁྱབ་ཁྱབ་ཆེན་སྐྱོན་མེད། རྟག་པར་རབ་འཕེལ་འཕེལ་བའི་བཀྲ་ཤིས་ཤོག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས། དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག། ཞིང་བཅུ་སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ་ལ་སང་ཉིན་གྱི་ཆེད་དུ་གསལ་བསྒྲགས་ཅིག་ཞུ་ཆོག་པ་བྱས། སང་ཉིན་ད་བླ་མ་མཆོད་པ་ཚོགས་ཡོང་པའི་སྐབས་སུ་ཨ་ནི་སྒྲུབ་པའི་མཆོད་པ་སྐབས་ལ་བཤད་གྲྭ་ཁག་གི་རྟགས་གསལ་བཏང་ཡག་ཡོད་པ་ཡིན་དུས། བཤད་གྲྭ་ཁག་གི་རྟགས་གསལ་བཏང་མཁན་གྱི་དགེ་འདུན་པ་རྣམ་པ་ད་ལྟ་འདི་སོང་སི་སི་ཊེམ་རྩ་གི་ཡར་ཁང་པ་ནང་ལོགས་ལ་ཕེབས་རོགས་གྱིས་ཟེར། མཐར་ཕྱིན་བགྲོ་གླེང་ཚོགས་པ་གིས་ཁྱེད་རྣམ་པ་ལ་ན་བཟའ་སང་ཉིན་གྱི་ཆེད་དུ་ན་བཟའ་ཕུལ་ཡག་དང་སང་ཉིན་གྱི་ཆེད་དུ་ཨ་ནི་གྲ་སྒྲིག་བྱེད་ཡག་དེ་འདྲ་ཡིན་ཟེར་གྱི་འདུག་དེ་ཆེད་དུ་བཤད་གྲྭ་ཁག་གི་སང་ཉིན་རྟགས་གསལ་བཏང་མཁན་རྣམ་པ་ངེས་པར་དུ་ད་ལྟ་འདི་སོང་སི་སི་ཊེམ་འཁྲིས་ལ་ཡོད་པའི་གི་ཨ་ནི་ཁང་པ་ནང་ན་ཕེབས་རོགས་གྱིས་ཞུ་ཡག་དེ་གཅིག་ཡིན། ཨ་ནི་དེ་ག་ནང་བཞིན་གྱི་སང་ཉིན་རས་ཆུང་ལ་བཅར་མཁན་གྱི་སྒྲུབ་བླ་རྣམ་པ་ལ་སྙན་སེང་ཞུ་ཡག་ལ། ཨ་ནི་ད་རེས་རྒྱལ་དབང་མཆོག་ནས་མཚན་མོ་མཚན་གང་ལ་ཨ་ནི་བཀའ་བརྒྱུད་མགུར་མཚོ་འཚོགས་ཡག་དེ་མེད་པ་བྱས་ནས་ཞོགས་པ་སྔ་མོ་མགུར་མཚོ་